རྡོ་རྗེ་འཆང་ཆེན་ཏེ་ལོ་ནཱ་རོ་དང་། མར་པ་མི་ལ་ཆོས་རྗེ་སྒམ་པོ་པ། དུས་གསུམ་ཤེས་བྱ་ཀུན་མཁྱེན་ཀརྨ་པ། རྗེ་ཞང་ཞུང་གི་བརྒྱུད་པ་འདི་རྣམས་དང་། འབྲི་སྟག་ཚ་སོགས་པ་སྟེ་གྲུབ་པ་སོགས། ཟབ་ལམ་ཕྱག་རྒྱ་ཇི་ལྟ་བ་བརྙེས་པའི། མཉམ་མེད་འགྲོ་མགོན་དྭགས་པོ་བཀའ་བརྒྱུད། གསོལ་བ་འདེབས་སོ་བཀའ་བརྒྱུད་བླ་མ་དང་། བརྒྱུད་པ་འཛིན་ནོ་རྣམ་ཐར་ཅན་གྱི། ཞལ་དུ་སྒོམ་གྱི་བཀའ་བར་གསུངས་པ་བཞིན། ཟས་ནོར་ཀུན་ལ་ཆགས་ཞེན་མེད་པ་དང་། འཇིག་རྟེན་དོན་དམ་དཔྱོད་པའི་སྒོམ་ཆེན་ལ། བསྙེན་བཀུར་ཞེན་པ་མེད་པར་བྱིན་གྱིས་རློབས། མོས་གུས་སྒོམ་གྱིས་མགུ་བར་གསུངས་པ་བཞིན། མན་ངག་གཏེར་སྒོ་འབྱེད་པའི་བླ་མ་ལ། རྒྱུན་དུ་གསོལ་བ་འདེབས་པའི་སྒོམ་ཆེན་ལ། བཅོས་མིན་མོས་གུས་དགེ་བར་བྱིན་གྱིས་རློབས། ཡེངས་མེད་སྒོམ་གྱིས་དངོས་གཞིར་གསུངས་པ་བཞིན། གང་ཤར་སྟོང་པའི་ངོ་བོར་གསུངས་པ་སྟེ། མ་བཅོས་དེ་ཁར་འཇོག་པའི་སྒོམ་ཆེན་ལ། བསྒོམ་བྱ་བློ་དང་བྲལ་བར་བྱིན་གྱིས་རློབས། རྣམ་རྟོག་ངོ་བོ་ཆོས་སྐུར་གསུངས་པ་བཞིན། ཅི་ཡང་མ་ཡིན་ཅིར་ཡང་འཆར་བ་ལ། མ་འགགས་ ཡང་དག་བླ་མ་དང་། སྒྲོལ་མའི་མཆོད་སྦྱིན་འབུལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་དུ་ཤོག། རྡོ་རྗེ་འཆང་གོ་འཕང་མྱུར་དུ་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས། བདག་གིས་ཇི་སྙེད་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་ཇི་སྙེད་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཇི་སྙེད་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་འགྲུབ་པར་ཤོག། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་བདག་བྱང་ཆུབ་ཕྱིར་བསྔོའོ། ས་ཆེན་པོའི་ཁྱོན་ཆུ་ཤིང་མེ་ཏོག་འདྲ། རི་རབ་གླིང་ཉི་ཟླས་བརྒྱན་པ། སངས་རྒྱས་ཞིང་དུ་དམིགས་ནས་འབུལ་བ་ཡིས། འགྲོ་ཀུན་རྣམ་དག་སྤྱོད་པར་ཤོག། སེམས་ཅན་རྣམས་ཀྱི་བསམ་པ་དང་། བློ་ཡི་བྱེ་བྲག་ཇི་ལྟ་བ། ཆེ་ཆུང་ཐུན་མོང་ཐེག་པ་ཡི། ཆོས་ཀྱི་འཁོར་ལོ་བསྐོར་དུ་གསོལ། རྣམ་དག་ཚུལ་ཁྲིམས་གསེར་གྱི་ས་གཞི་སྟེང་། ཏིང་འཛིན་པདྨའི་རི་གླིང་བཀོད་པའི་དབུས། ཤེས་རབ་ཉི་ཟླའི་སྣང་བས་ཕྱོགས་ཀུན་གསལ། ཐུབ་ཆོས་དུང་གི་འབྲུག་ལ་ཕྱག་འཚལ་ལོ། འགྲོ་ཁམས་ཇི་སྲིད་བཟུང་བའི་དཔའ་ཆེན་ལྷོས། བཟང་པོ་སྤྱོད་པའི་ཆོས་ཀྱི་དབྱིངས་ཀུན་བསྡམས། རྒྱལ་བའི་ཡབ་ཏུ་གྱུར་ཀྱང་རྒྱལ་སྲས་སར། སྨྲ་བའི་སེང་གེ་དྲི་མེད་བློ་གྲོས་རྫོགས། རིགས་ཁམས་ས་བོན་སྨིན་གྲོལ་བདུད་རྩིས་གསོས། རིམ་གཉིས་ལམ་གྱི་གློ་བུར་དྲི་མ་སྦྱངས། བདེ་ཆེན་སྐུ་བཞིའི་འབྲས་བུ་སྟེར་མཛད་པ། ཡོངས་འཛིན་བླ་མ་རྣམས་ལ་གུས་ཕྱག་འཚལ། འོ་ན་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ལས་བསྒྲལ་ཏེ་རྣམ་པ་ཐམས་ཅད་མཁྱེན་པ་ཟུང་འཇུག་རྡོ་རྗེ་འཆང་ཆེན་པོའི་གོ་འཕང་ལ་འགོད་པར་བྱ། དེ་ཡི་ཆེད་དུ་དམ་པའི་ཆོས་ལ་འཆད་ཉན་བགྱིའོ་སྙམ་པའི་ཀུན་སློང་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་གསལ་བཏབ་ནས་གསན་པར་ཞུ། འོ་དེ་ལ་འོ་རེད། འོ་རེད། སྤྱིར་བཏང་ད་ང་ཚོ་ལུང་ཉན་དུས་སྐབས་སུ་ལུང་གཅིག་པུ་མ་རེད་ད། སྤྱིར་བཏང་དཔེ་ཁྲིད་དང་ག་དུས་སྐབས་སུ་ཡིན་ན་ཡིན་ཟེར་བ། དེ་ནས་ཉན་ཚུལ། ཆོས་ཉན་པ་པོའི་ཉན་ཚུལ་གཙོ་བོ་བསམ་ར། ད་ཉན་ཚུལ་གཙོ་ཚུལ་དེ་ག་རེ་ལབ་ན་དེ་ནི་བསམ་པ་དང་སྦྱོར་བ་རྣམ་པར་དག་པ་དགོས་ཀྱི་རེད། ད་བསམ་པ་རྣམ་པར་དག་པ་དེ་དེ་ནི་ཀུན་སློང་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་གསལ་བཏབ་ཡ་དེ་བསམ་པ་རྣམ་དག་རེད། ད་སྦྱོར་བ་རྣམ་དག་ཟེར་ཡ་དེ་དེ་ནི་ང་ཚོ་འདུ་ཤེས་བཞི་བསྟེན། དེ་ནས་འདུ་ཤེས་བཞི་བསྟེན། ཕར་ཕྱིན་དྲུག་བསྟེན། ཨ་ནི་ཉན་དགོས་ཀྱི་རེད་ཟེར་ནམ་རྒྱུན་གསུང་གི་འདུག་ད་འདིའི་ནང་ནས་དེ་ནི་ང་ཚོ་ཀོང་སྤྲུལ་རིན་པོ་ཆེ་གིས་བྱམས་མགོན་ཀླུ་སྒྲུབ་མཐའ་ཡས་ཀྱིས་དེ་ནི་ང་ཚོ་ཆོས་འཆད་ཉན་བྱེད་ཚུལ། གསུང་ཅིག་འདུག་ང་ཚོ་དཔེ་ཆ་པར་བཏབ་ཡོད་ར། དེ་ནང་ལ་དེ་ནི་གང་ལ་ཆོས་འཆད་ཉན་གྱི་མཚམས་སྦྱོར་གསུང་གི་འདུག་དེའི་སྐབས་སུ་དེ་ནི་ལུང་ཉན་དུས་སྐབས་སུ་ཉན་སྟངས་དེ་ག་འདྲས་དགོས་རེད་ལབ་ན་ད། བསམ་པ་དེ་བྱང་ཆུབ་སེམས་ཀྱི་རྩིས་ཟིན་པ་བྱས། ཨ་ནི་སྦྱོར་བ་དེ་ཨ་ནི་ངེས་པ་ལྔ་གསལ་བཏབ་དགོས་རེད་གསུངས་འདུག་ད་ངེས་པ་ལྔ་དེ་ངེས་པ་ལྔ་ཟེར་བ་དང་ཕུན་སུམ་ཚོགས་པ་ལྔ་གསལ་བཏབ་དགོས་རེད། ད་ཕུན་སུམ་ཚོགས་པ་ལྔ་དེ་དེ་ནི་གནས་ཕུན་སུམ་ཚོགས་པ། སྟོན་པ་ཕུན་སུམ་ཚོགས་པ། ཆོས་ཕུན་སུམ་ཚོགས་པ། དེ་ནི་འཁོར་ཕུན་སུམ་ཚོགས་པ། དུས་ཕུན་སུམ་ཚོགས་པ་ལྔ། ཕུན་སུམ་ཚོགས་པ་ལྔ་གསལ་བཏབ་དགོས་རེད། དེ་ཡིན་དུས་ད་གནས་དེ་ཡང་དེ་ནི་སྣོད་ཀྱི་འཇིག་རྟེན་ཞིང་ཁམས་དང་གནས་ཁང་གཞལ་ཡས་ཁང་གསལ་བཏབ། དེ་ནས་ད་ལུང་སྟོན་མཁན་དང་ཆོས་འཆད་མཁན་སུ་ཡིན་ན་དེ། དེ་ནས་མདོ་གི་ཆོས་བཤད་ན་མདོ་གི་དེ་ནས་ལུང་དང་མདོ་གི་གསུང་རབ་ཀྱི་ལུང་སྟོན་ན་དེ་ནས་སྟོན་པ་ཤཱཀྱ་ཐུབ་པ། ལུང་སྟོན་མཁན་དེ་སྟོན་པ་ཤཱཀྱ་ཐུབ་པ་ལ་ངོ་བོ་དབྱེར་མེད་དུ་བསྒོམ། ཨ་ནི་སྔགས་ཀྱི་གསུང་རབ་ལ་ཨ་ནི་གསུང་རབ་ཀྱི་རྒྱུད་ཀྱི་ལུང་སྟོན་ན་དེ་ནི་ཨ་ནི་ལུང་སྟོན་པ་པོ་ཆོས་སྐུ་རྡོ་རྗེ་འཆང་དང་ངོ་བོ་དབྱེར་མེད་དུ་བསྒོམ། དེ་ནས་ལུང་ཉན་པ་པོ་ཡང་ཨ་ནི་སྐྱེས་པ་ཡིན་ན་རྗེ་བཙུན་འཇམ་པའི་དབྱངས་དམར་སེར་དུ་གསལ་བཏབ། དམར་སེར་དུ་གསལ་བཏབ། ཨ་ནི་ཕྱག་གཉིས་ཨུཏྤ་ལའི་སྟེང་དུ་རལ་གྲི་དང་པུ་ཏི་ཟིན་པ་དང་། དེ་ནས་ཟིན་པ་གསལ་བའི་སྣང་བ་དེ་མེ་ཏོག་ཨུཏྤ་ལ་འདབ་མ་16་པ་ཅིག་རྣམ་པ་ལ་སྒོམ་དགོས་ཀྱི་རེད་གསུངས་སོ། དེ་ནས་རང་གི་སྙིང་དེ་པདྨ། ཨ་ནི་མེ་ཏོག་པདྨའི་གཟུགས་སུ་བསྒོམ། དེ་ནས་ཆོས་ད་ལུང་སྟོན་པའི་སྒྲ་ཡོད་ར། ལུང་སྟོན་པའི་སྒྲ་དེ་དེ་ནས་ཡི་གེ་ཨཱ་ལི་ཀཱ་ལི། འོད་ཟེར་གྱི་རྣམ་པ་ཅན་ཆར་བབས་པ་ནང་བཞིན་བྱུང་། ཨ་ནི་རང་གི་སྣང་བ་མེ་ཏོག་ཨུཏྤ་ལ་སྔོན་པོ་འདབ་མ་16་པའི་རྣམ་པར་གསལ་བ་དེའི་ནང་དུ་བཅུག་དེ་ནས་མར་དེ་ནས་སྙིང་པདྨ་མེ་ཏོག་པདྨའི་ཚུལ་དུ་བསྒོམ་པ་ཡོད་ར། འོ་དེའི་ནང་ལ་དེ་ནས་ཆར་པ་བྱེ་ཐང་ནང་ལ་ཆར་པ་ཐིམ་པ་ནང་བཞིན་སིབ་སིབ་ཐིམ་ཐིམ་སོང་བསམ་ནས་དེ་ནས་མོས་པ་བྱེད་དགོས་ཀྱི་རེད་གསུངས། དེ་འདྲ་བོ་མོས་པ་བྱེད། ཨ་ནི་དེ་འདྲ་བོ་ཆོས་ཀྱི་ཨ་ནི་ཚིག་དེ་ཚང་མ་ད་དངོས་གནས་བྱས་ན་ཆོས་ཚིག་རེ་རེ་བཞིན་དུ་སྒོམ་དགོས་ས་ར། དེ་སྒོམ་ཡ་ཁག་པོ་ར། ཡིན་ནའི་ད་ཆོས་ཀྱི་ཚིག་ཚང་མ་ཚུར་བསྡུས་ན་དེ་ནི་ཨཱ་ལི་ཀཱ་ལི། དབྱངས་དང་གསལ་བྱེད་ནང་ལ་མ་འདུས་པ་ཡོད་མ་རེད། འོ་དེ་ཡིན་དུས་ཨཱ་ལི་ཀཱ་ལི་དེ་ཡང་འོད་ཟེར་གྱི་རྣམ་པ་ལ། རྣམ་པ་ཨཱ་ལི་ཀཱ་ལི་ཡིན་པ། ངོ་བོ་འོད་ཟེར་ཡིན་པ། འོད་ཀྱི་རྣམ་པ་ལ་ཨ་ནི་ཆར་བབས་པ་ནང་བཞིན་བྱས། རང་གི་སྣང་བ་མེ་ཏོག་ཨུཏྤ་ལ་འདབ་མ་16་པའི་རྣམ་པར་བསྒོམ་པ། རྣམ་པར་གསལ་བ་དེའི་ནང་དུ་བཅུག་དེ་ནས་བརྒྱུད་དེ་དེ་ནི་རང་སྙིང་པདྨ་ཨ་ནི་མེ་ཏོག་པདྨའི་ཚུལ་དུ་ཡོད་པ་དེ་ནང་ལ། ཨ་ནི་ཆར་པའི་ཆུ་བྱེ་ཐང་ནང་ལ་ཐིམ་པ་ནང་བཞིན་སིབ་སིབ་ཐིམ་སོང་བསམ་མོས་པ་བྱེད། དེ་ལ་བརྟེན་ནས་དེ་ནི་མ་རིག་པའི་མུན་པ་སེལ། ཤེས་བྱའི་པདྨོ་རྒྱས། དེ་ནས་ཆོས་ཀྱི་ཚིག་དོན་དེ་ཚོ་ཚང་མ་ལམ་ལམ་གོ་བ་ཤར་སོང་བསམ་སོང་སེམས་ནང་ལ། གོ་སོང་བསམ་སོང་འགྲོ། དེ་རེད་བ། དེ་ནས་འདུ་ཤེས་སྒོམ་དགོས་ཀྱི་རེད་གསུངས། དེ་ནས་ཆོས་ཀྱི་ཚིག་དོན་གོ་བ་དེ་ཡང་དེ་མི་བརྗེད་པའི་གཟུངས་ཀྱིས་ས་ལེར་ཟིན། མི་བརྗེད་པའི་གཟུངས་ཀྱིས་ཟིན་ནས། དེ་ནས་ས་ལེར་ཟིན་སོང་བསམ་མོས་པ་རྩེ་གཅིག་བྱེད་དགོས་རེད་གསུངས། འོ་དེ་འདྲ་བོ་ཉན་དགོས་ཀྱི་རེད་གསུངས་འདུག་ད་དེ་སོ་དེ་ནས། ཨ་ནི་ག་རེ་ཟེར་དགོས་རེད། སྒོམ་གྱི་ས་ལམ་མེད་ན་དེ་ཚོ་ད་ཇི་ལྟ་བ་བཞིན་དུ་ད་ཡོང་ཁག་པོ་རེད། ཡིན་ནའི་ད་ག་ལ་གང་འཚམ་ཅིག་དེ་ནས་འབད་པ་བྱས་ན་ཏོག་ཙམ་ཏོག་ཙམ་ཐུབ་ཀྱི་ཡོད་ཀྱི་རེད། ད་སྤྱིར་བཏང་ནམ་རྒྱུན་ནས་དེ་ནས་བློ་འདི་འདྲ་བོ་ཅིག་སྒོམ་ཡོད་ན། དེ་ནས་ད་དངོས་གཞིའི་སྐབས་སུ་ལག་ལེན་བསྟར་ཡས་ཏོག་ཙམ་ལས་སླ་བ་རེད། ནམ་རྒྱུན་ནས་གོམས་གཤིས་མེད་ན་ཏོག་ཙམ་དཀའ་ལས་ཁག་པོ་རེད། དེ་ཡིན་ཙང་དེ་ང་ཚོ་ལ་ཏོག་ཙམ་དཀའ་ལས་ཁག་པོ་འདུག་དེ་ཡིན་ན་ཡང་དེ་འདྲ་བ་གོམས་གཤིས་བྱས་ན་དེ་ནས་རྒྱུན་དུ་ད་ཆོས་འཆད་ཉན་ག་པར་བྱས་ན་ཡང་དེའི་སྐབས་སུ་དེ་ནས་དེ་འདྲ་བ་སྒོམ་ཐུབ་ན། ཞེ་པོ་ཅིག་ཕན་ཐོགས་ཆེན་པོ་ཡོད་ས་རེད་བསམ། ཨོ་ལགས་སོ། ད་བསམ་བློ་བཏང་དུས་དེ་ནི་ང་ཚོ་འཇམ་མགོན་བློ་གྲོས་མཐའ་ཡས་ཀྱིས་ད་འདི་འདྲ་བོ་གསུངས་བཞག་ར་བ། གསུངས་བཞག་དུས་ཁོང་རེ་ད་ང་ཚོ་ལ་ད་དཀའ་ལས་ཁག་པོ་འདུག་དེ། ད་ཁོང་རེ་གི་རྣམ་ཐར་ར་བ་དེ། དེ་དུས་ཁོང་རེ་དེ་འདྲའི་གི་ཐོས་པ་རྒྱ་མཚོ། རིག་པའི་གནས་ལྔ་ལ་དེ་ནི་མཁྱེན་པ་རྒྱ་མཚོ་ཡོང་བ་དེ་འཆད་ཉན་འདི་འདྲ་བོ་མཛད་ཡོད་ཀྱི་ར། ཁོང་གི་རྣམ་ཐར་ར་དེ། དེ་ཡིན་ཙང་དེ་ནི་ད་ང་ཚོ་མ་ཐུབ་ན་ཡང་ དེ་འདྲ་བོ་ཁོང་གིས་དེ་འདྲ་བོ་འཆད་ཉན་གནང་ཡོད་ཀྱི་རེད། ཁོང་གིས་ལུང་གསན་དུས་དང་ཁྲིད་གསན་དུས་སྐབས་སུ་དེ་འདྲ་བོ་གསན་ཡོད་ཀྱི་རེད། རེད་བ། འདི་བྱེད་དུས་སྐབས་སུ་འདི་ནི་ང་ཚོ་སྤྱི་བཏང་ད། ཨ་ནི་བསྐྱེད་རིམ་གྱི་ཞིང་རྒྱུད་དང་བསྐྱེད་རིམ་གྱི་སྔགས་ཀྱི་ཉམས་ལེན་རེད་བ། སྔགས་སྐབས་སུ་ད་དག་སྣང་གི་སྔགས་ཀྱི་ཉམས་ལེན་གྱི་ད་སྙིང་པོ་རེད་བ། དེ་ཡིན་དུས་སྐབས་སུ་དེ་ནི་སྣོད་འཇིག་རྟེན་གྱི་ཞིང་ཁམས་དང་གནས་ཁང་གཞལ་ཡས་ཁང་སྒོམ་པ་དང་དེ་ཚོ་ད་དག་སྣང་སྒོམ་དགོས་རེད་བ། དེ་ཡིན་དུས་ད་བསྐྱེད་རིམ་གྱི་ཉམས་ལེན་རེད་བ། ད་བསྐྱེད་རིམ་གྱི་ཉམས་ལེན་དེ་ལ་ད་ཁོ་གསལ་སྣང་རབ་འབྲིང་ཐ་གསུམ་བཤད་དོ། ད་གསལ་སྣང་རབ་གསལ་སྣང་ཆུང་ཤོས་དེ་ག་རེ་ཡོང་གི་རེད་ཟེར་ན་སེམས་ཀྱི་ཡིད་ཀྱི་ཡུལ་དུ་མངོན་སུམ་ནང་བཞིན་གྱི་དེ་ནི་ཚོར་བ་སྐྱེ་གི་རེད་ཟེར། དེ་གསལ་སྣང་ཆུང་ངུ་རེད། གསལ་སྣང་འབྲིང་པོ་དེ་ག་རེ་ཡོང་རེད་ན། སེམས་ལ་གསལ་བ་ནང་བཞིན་ག་རེ་མིག་གི་ཡུལ་དུ་ཡང་མཐོང་ཡ་ཡོད་པ་ཡོང་གི་རེད། གསལ་སྣང་འབྲིང་པོ་རེད་ཟེར་ཏེ། གསལ་སྣང་ཆེ་ཤོས་དེ་ག་རེ་ཡོང་གི་ལབ་ན་ངེད་ཀྱིས་མཐོང་བ་ནང་བཞིན་གཞན་དག་གིས་ཡང་ང་རང་གི་འཁྲིས་ལ་ཡོད་མཁན་དེ་ཡང་མཐོང་གི་རེད་ཟེར། དེ་གསལ་སྣང་ཆེན་པོ་རེད་ཟེར། དེ་ཡིན་ཙང་ད་གསལ་སྣང་ཆེ་འབྲིང་ཆུང་གསུམ། གསུམ་ཀ་ཡང་ང་ཚོ་ལ་ད་དཀའ་ལས་ཁག་པོ་འདུག་དེ་ཟེར་རོ། དེ་ཡིན་ཙང་དེ་ནི་ང་རང་ཚོས་འཇམ་མགོན་བློ་གྲོས་མཐའ་ཡས་ཀྱི་ད་མཛད་པ་འཕྲིན་ལས་ལ་བསམ་བློ་བཏང་ན། དེ་ཁོང་གིས་བྲིས་བཞག་ཡོད་དེ་ཁོང་གི་ཉམས་མྱོང་གི་ཐོག་ནས་བྲིས་བཞག་ཡོད་ས་མ་རེད། ཁོང་གིས་འདི་འདྲ་བ་ཉམས་བཞེས་མཐིལ་ཕྱིན་པ་ཅིག་གནང་ནས་དེ་ནི་བྲིས་བཞག་ཡོད་རེད་དོ། དེ་ཡིན་དུས་ཁོང་རང་གི་ད་ཐོས་བསམ་སྒོམ་གསུམ་གནང་སྟངས་དེ་ཚོ་ལ་བལྟས་ན། དེ་ནི་ང་ཚོ་རྣམ་ཐར་ལ་བལྟས་ན། དེ་ནི་ཁོང་གི་ཐོས་བསམ་ཚུལ་གསན་བསམ་གནང་བ་ལ་བལྟས་ན། ཕལ་ཆེར་མི་ཚེ་གཅིག་ཆ་ཚང་སྐུ་ཚེ་གཅིག་ཆ་ཚང་ཐོས་བསམ་གཅིག་པུ་གནང་བསྡད་ཡོད་ས་རེད་བསམ་ས་འདྲ། ཁོང་གིས་ཡང་བྲིས་བཞག་ཡོད་དེ་ཚོ་ལ་བལྟས་ན། ད་ཁོང་སྐུ་ཚེ་གཅིག་ཏུ་ཆ་ཚང་དེ་ནི་ཡི་གེ་འབྲི་འབྲི་བ་བཞུགས་ཡོད་ས་རེད་བསམ་ས་འདྲ་འདུག་ད་ཁོང་ཡང་ཡི་དམ་གྱི་བསྙེན་པ་བསྐྱལ་ཡོད་དེ་ཚོ་ལ་བལྟས་ན། ཡི་དམ་འདིའི་བསྙེན་པ་བསྐྱལ་འདིའི་བསྙེན་པ། ཕལ་ཆེར་སྐུ་ཚེ་གཅིག་འདི་ནི་དག་ཆར་བྱས་ནས་ད་མཚམས་གཅིག་པུ་བཞུགས་བཞག་ཡོད་ས་རེད་བསམ་ས་འདྲ། རྣམ་ཐར་ལ་དེ་འདྲ་འདུག་བ། དེ་ཡིན་ཙང་དེ་ནི། དེ་ཡིན་དུས་སྐབས་སུ། ད་ཡང་ཨ་ནི་ཁོང་གི་རྣམ་ཐར་གཅིག་ག་རེ་ཡོད་རེད་ལབ་ན་ཁོང་ཐུན་བཞུགས་དུས་སྐབས་སུ། དེ་ནས་ཐུན་གཅིག་ཡར་བཏང་། དེ་ནས་ཕྱག་བྲིས་བསྟན་བཅོས་ཡར་བརྩམས། ཐུན་ཚུར་གྲོལ་ཡོང་དུས་སྐབས་སུ་ཐུན་ཡང་གྲོལ། བསྟན་བཅོས་ཡང་བརྩམས་བཞག་རེད། དེ་རེད་བ། དེ་ནས་གཉིས་གཉིས། མཚམས་དང་ཁོང་གསུངས་རེད། ང་མི་གསུམ་རེད་གསུངས་རེད། ཁོང་ལ་མ་ཎི་ལག་སྐོར་ཅིག་ཡོད་རེད་གསུངས་ལ། ལག་སྐོར་དེ་ཡང་བསྐོར། དེ་ནས་ཡི་གེ་ཡང་བྲིས། ང་ཞལ་ནས་སྔགས་ཡང་གསུངས། དེ་ནས་བསྙེན་པ་བསྐྱལ། ཡི་གེ་བྲིས། དེ་ནས་མ་ཎི་བསྐོར། དུས་ཚོད་གཅིག་ལ་མི་གསུམ་གསུམ་གྱི་ལས་ཀ་ལས་དགོས། བྱང་ལུར་ཐལ་ཁོང་གསུམ་རེད་གསུངས་འདུག་རྩེད་མོ་སྐུ་རྩེད་བྱས་ནས་ང་མི་གསུམ་རེད། བྱས་ཙང་ང་ཚོ་ལ་ད་གཅིག་དེ་ཡང་ཡོང་ཁག་པོ་འདུག་ཁོང་གསུམ་གསུམ་དུས་གཅིག་ལ་གནང་གི་འདུག་མ་ཎི་ལག་སྐོར་ཡང་བསྐོར་གནང་དགོས་རེད། ཞལ་ནས་སྔགས་གསུང་དགོས་རེད། ཕྱག་གིས་ཡི་གེ་འབྲི་དགོས་རེད། བྱས་ཙང་འདི་རེད་བ། དེ་ནི་གསུམ་གསུམ་གནང་གི་རེད། གལ་སྲིད་འདི་རེད་བ་མ་གནང་ན་ད་སྐུ་ཚེ་གཅིག་ལ་དེ་འདྲའི་ཕྱག་ལས་མང་པོ་ཚར་ཚར་ས་མ་རེད་རོ། བསམ་བློ་བཏང་ན་ང་ཚོ་ཤོག་ལྡེབ་ཅིག་འབྲི་ཡ་ལ་དེ་ནི་དཀའ་ལས་ཁག་གི་འདུག་མ་རེད། འོ་དེ་འདྲ་ཡིན་དུས་སྐབས་སུ་དེ་འདྲ་བོ་དེ་ནི་འོ་འཆད་རྩོད་རྩོམ་གསུམ་ཐོས་བསམ་སྒོམ་གསུམ་མཁས་བཙུན་བཟང་གསུམ་གྱི་ད་མཁས་པའི་ཚུལ་དགུའི་རྣམ་ཐར་དེ་ཡང་རིག་པའི་གནས་གཅིག་པུ་མ་ཡིན་པར་རིག་པའི་གནས་ལྔ་ཀ་ལ་མཁས་པ་རེད་བ། སྨན་ལ་མཁས་པ། རྩིས་ལ་མཁས་པ། རིག་གནས་ལ་མཁས་པ། ད་རིག་པའི་གནས་ག་པར་ཐུག་ན་ཡང་རེད་དོ། འོ་དེ་འདྲའི་རིག་པའི་གནས་ལྔ་ཀ་མདོ་སྔགས་ཚང་མ་ལ་མཁས་པ། མདོ་སྔགས་རིག་གནས་དང་བཅས་པ་ལ་རོ། དེ་འདྲའི་དེ་ནི་མཁས་པའི་དེ་ཡང་དེ་ནི་ཕ་མི་ལ་ཆེ་རྒྱུ་ལ་བསམ་བློ་བཏང་ན། ཁོང་གི་ཨ་ནི་ལུང་རྒྱུན་ཁྲིད་རྒྱུན་སྤེལ་བ་དེ་ལ་རྣམ་ཐར་ལ་བལྟས་ན། ཕལ་ཆེར་སྐུ་ཚེ་གཅིག་ཆ་ཚང་དེ་ནི་དབང་ལུང་ཁྲིད་གསུམ་གཅིག་པུ་གནང་བསྡད་ས་རེད་གསུངས་ཙང་འདྲ་འདུག་ཆོས་ལུགས་བཞི་གི་དེ་ནི་བླ་མ་སྤྲུལ་སྐུ་ཚང་མ་ཁོང་གི་སློབ་མ་མ་གྱུར་བ་བཅས་མི་འདུག་བོན་པོ་དང་བཅས་པ། དེ་ཡིན་དུས་དེ་འདྲའི་དེ་ནི་དབང་ལུང་ཁྲིད་གསུམ་སྤེལ་བསྡད་པ་ལ་བལྟས་ན། ཁོང་སྐུ་ཚེ་གཅིག་ཏུ་དབང་ལུང་ཁྲིད་གསུམ་ཤ་སྟག་གསུངས་བསྡད་ས་རེད་གསུངས་ཙང་འདྲ་ཡོད་ལ། བྲིས་པ་ལ་བལྟས་ན་ནི་སྐུ་ཚེ་གཅིག་ལ་ཆ་བྲིས་བྲིས་པ་བཞུགས་ཡོད་ས་རེད་གསུངས་ཙང་། ཡང་ཁོང་གིས་ཚུར་གསན་པ་ལ་བལྟས་ན་ནི་སྐུ་ཚེ་གཅིག་ལ་ད། དེ་ནས་ཕྱག་དཔེ་གཟིགས་གཟིགས་པ་བཞུགས་ཡོད་ས་རེད་གསུངས་ཙང་འདྲ་རོ། ཡི་དམ་གྱི་བསྙེན་པ་སྐྱེལ་སྟངས་ལ་བལྟས་ན་ནི་སྐུ་ཚེ་གཅིག་ལ་ད། གྲོགས་པོ་ཁོ་རང་དག་ཆར་བྱས་ནས་མི་ཐུག་ཡ་མེད་པ་བྱས་ནས་དེ་ནི་མཚམས་བསྙེན་སྒྲུབ་ཤ་སྟག་གནང་ནས་བཞུགས་ཡོད་ས་རེད་གསུངས་ཙང་འདྲ། རྣམ་ཐར་ལ་བལྟས་ན། བྱས་ན་དེ་འདྲ་འདུག་མ་རེད། དེ་འདྲ་ཡོད་དེ་ནི་རྣམ་ཐར་ངོ་མཚར་ཆེན་པོ་ང་ཚོའི་བློ་ལ་ཤོང་ཡ་ག་རེ་ཡོད་མ་རེད། ད་ཁོང་གིས་བརྩམས་བཞག་པའི་དེ་ནི་ཤེས་བྱའི་མཛོད་ཀྱི་ནང་ལ་ཆ་ཤས་རེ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 ་དེང་སང་རི་སར་ཆི་བྱེད་མཁན་དེ་ཚོ་དེ་ནི་རི་སར་ཆི་བྱེད་དགོས་རེད། ད་ལོ་གསུམ་གསུམ་བཞི་བཞི་དཔེ་མཛོད་ཁང་ཆེན་པོ་ནང་འཛུལ་ནས། ཁོང་བྲག་ཕུག་ཆུང་ཆུང་ནང་ལ་བཞུགས། དཔེ་མཛོད་ཁང་ཟེར་ཅི་ཡང་ཡོད་མ་རེད། བྲག་ཕུག་ཆུང་ཆུང་ནང་བཞུགས་ནས་འདི་ཚང་མ་བརྩམས་བཞག་ར། དེང་སང་ཁོང་གིས་བརྩམས་བཞག་པའི་དེ་ནི་ཚང་མ་ད་ཕར་བཞག་དེ་ནི་འདི་ནང་ནས་ཆ་ཤས་རེ་རེ། དེ་ནས་ཡུ་ནི་ཝར་སི་ཊི་ཆེན་པོ་དེ་ཚོ་ལ་ད་རི་སར་ཆི་བྱེད་མཁན་དེ་ཚོ་ལོ་གསུམ་གསུམ་བཞི་བཞི་དཔེ་མཛོད་ཁང་ཆེན་པོ་ནང་ལ་འཛུལ་ནས་དེ་ནས་ལོ་གསུམ་གསུམ་བཞི་བཞི་འདི་ནང་ལ་ཆ་ཤས་གཅིག་ལོ་གསུམ་གསུམ་བཞི་བཞི་བཏང་ནས་ད་དུང་ལག་ཁྱེར་ཡོད་མི་འདུག་འོ་དེ་འདྲས་ཀྱི་ད་རྣམ་ཐར་དེ་ཚོ་ལ་བསམ་བློ་བཏང་ན་དེ་ནས་ཁོང་གིས་ཚུར་གསན་པའི་སྐབས་སུ་ཡང་ད་ཁོང་གིས་དེ་ནས་ཆོས་འཆད་ཉན་གྱི་མཚམས་སྦྱོར་ནང་ལ་གསུངས་བཞག་པ་ནང་བཞིན། ཨ་ནི་སྒོམ་ཚུལ་གསུངས་བཞག་པ་ནང་བཞིན་དེ་དངོས་གནས་ཀྱི་ད་ཕྱག་ལེན་བསྟར་ཡོད་ས་རེད་བསམ་བསམ་འགྲོ། དེ་ནི་ཡིད་ཆེས་སྐྱེ་ཡ་འདུག་མ་རེད། འོ་དེ་ཡིན་ཙང་དེ་ནི་དེའི་རྣམ་ཐར་ལ་བྱས་ནས། ཨ་ནི་རྗེ་བཙུན་བློ་གྲོས་མཐའ་ཡས་ཀྱིས་དེ་ནི་རྣམ་ཐར་དེ་ལ་དད་པ་ལྷག་པར་ཅིག་སྐྱེ་ཡ་བྱས་ས་རེད། དང་པོ་སོ་སོ་གིས་དེ་ཁོང་གིས་གསུངས་བཞག་པ་དེ་ལག་ལེན་ཅིག་བསྟར་དུས་སྐབས་སུ་དེ་ནི་དཀའ་ལས་ཁག་པོ་ཚོར་གི་རེད་བ། དེ་སྐབས་སུ་གཞི་ནས་དེ་ནི་ཁོང་གི་ཡོན་ཏན་དེ་ཡོན་ཏན་མཐོང་གི་རེད་བ། དེ་མིན་ན་འོ་ད་ད་དེ་ད་འོ་དེ་འདྲ་བོ་ད་ང་ཡང་ཐུབ་ས་རེད་བསམ་ས་རེད་སླེབས་ཀྱི་རེད་བ། མ་རེད། འོ་དེ་ཡིན་ཙང་དེ་ནི་སོ་སོ་ལག་ལེན་དེ་ནི་བསྟར་དུས་སྐབས་སུ་འོ། དཀའ་ལས་ཁག་པོ་རེད་དོ། འོ་དེ་ཡིན་ཙང་དེ་ནི་ད་ང་ཚོས་ཇི་མ་ཇི་བཞིན་ད་དཀའ་ལས་ཁག་པོ་རེད། དེ་ཡིན་ནའི་ད་ག་ཚོད་ཐུབ་ཐུབ་ཨེ་ནི་སེལ་ཡག་གི་འབད་རྩོལ་བྱེད། དེ་དེ་རིང་རང་ཐུབ་པའི་དཀའ་ལས་ཁག་པོ་རེད། དེ་ཡིན་ན་ཡང་ད་ང་ཚོ་ཆོས་འཆད་ཉན་འདི་མུ་མཐུད་ནས་བྱེད་ཡ་རག་མ་རེད། འོ་དེ་དུས་སྐབས་སུ་དེ་ནི་ཉི་མ་རྟག་པར་འདི་འདྲ་བོ་ཨེ་ནི་གོམས་འདྲིས་བྱས་ན། དེ་ནི་དེ་འདྲ་བོ་དམིགས་རྣམ་སྒོམ་པའི་དེ་ལ་དེ་ནི་གསལ་སྣང་འཕེལ་གྱི་རེད་བ། འོ་དེ་འདྲ་བོ་དེ་ནི་གསལ་སྣང་འཕེལ་སོང་ན་དེ་ནི་ཆོས་འཆད་ཉན་ཆུ་ཚོད་རེ་རེ་རེ་བྱེད་པ་དེ་ཡང་བསོད་ནམས་ཆེན་པོ། དེ་ཡིན་ན་ཆོས་ཀྱི་ཚིག་དོན་ཚིག་དང་དོན། དོན་ལ་གོ་བ་སྐྱེ། ཚིག་དོན་ཚིག་ལ་གོ་བ་སྐྱེ་བ་དེ་ཡང་མི་བརྗེད་པའི་གཟུངས་ཀྱིས་ཟིན་ཐུབ་པས། དེ་ཡིན་དུས་མི་བརྗེད་པའི་གཟུངས་འཕེལ་ལ་ཡང་ཕལ་ཆེར་རྒྱུ་བྱེད་ས་རེད་བསམ་བསམ་ལ་འདུག་དེ་དམིགས་པ་དེ་དཔེ་ངོ་མཚར་ཆེན་པོ་འདུག་བསམ་འདུག་ལྷག་པར་དུ་དེ་ནི་ཆོས་ཀྱི་ཚིག་དོན་དེ་ཡིག་འབྲུ་ཨ་ལི་ཀ་ལི་ཡིག་འབྲུ་འོད་ཟེར་གྱི་རྣམ་པ་ལ་ཆར་བབས་པ་ནང་བཞིན་སྣང་བ་ནས་བྱུང་། ཨེ་ནི་རང་གི་སྙིང་པདྨའི་རྣམ་པ་ལ་ཟེར་བ་འདིའི་ནང་དུ་དེ་ནི་བྱེ་མ་ནང་ལ་ཆར་པའི་ཆུ་ཐིམ་པ་ནང་བཞིན་སིབ་སིབ་ཐིམ་སོང་བསམ་མོས་པ་རྩེ་གཅིག་དེ་ལ་བརྟེན་ནས་མ་རིག་པའི་མུན་པ་བསལ། ཤེས་བྱའི་པད་མོ་རྒྱས། དེ་ནི་ཆོས་ཀྱི་ཚིག་དོན་དེ་ཚོ་ལམ་ལམ་གོ་བ་ཤར་སོང་བསམ། དེ་ནི་གོ་བ་ཤར་བ་དེ་ཡང་མི་བརྗེད་པའི་གཟུངས་ཀྱིས་ས་ལེར་ཟིན་པའི་མོས་པ་རྩེ་གཅིག་བྱེད་དགོས་ཀྱི་རེད། ངོ་མཚར་ཆེན་པོ་འདུག་འོ་དེ་ཡིན་ཙང་དེ་ནི་དེ་འདྲ་བོ་རྒྱུན་དུ་ཕྱག་ལེན་བསྟར་ཐུབ་ན་དཔེ་མི་སྲིད་དེ་ནི་ཧ་ལས་པའི་ད་ངོ་མཚར་ཆེན་པོ་རེད་ས་རེད། བསོད་ནམས་ཆེན་པོ། དེ་ནི་ཤེས་རབ་རྣོན་པོ་ཆགས་ཡག་གི་རྟེན་འབྲེལ་ཡིན་ས་རེད། མ་འོངས་པ་ལ་དེ་ནི་རྗེ་བཙུན་བློ་གྲོས་མཐའ་ཡས་ནང་བཞིན་དེ་ནི་ཐོས་པ་རྒྱ་ཆེན་པོ། ཐོས་པ་རྒྱ་མཚོ་འདྲ་བོ་འཛིན་ཐུབ་མཁན། རེད་བ། དེ་ནི་ཡང་ང་ཚོ་སངས་རྒྱས་ཀྱི་ཉན་ཐོས་ཀྱི་ནང་ནས་དེ་ནི་ཀུན་དགའ་བོ་ནང་བཞིན། ཐོས་པ་འཛིན་ཐུབ་མཁན་གྱི་འོ་དེ་འདྲའི་སྐལ་ལྡན་ཆགས་ཡག་གི་རྟེན་འབྲེལ་ཡང་འགྲིག་གི་རེད་བ། དཔེ་འདྲ་བོ་ཆ་བཞག་ན་ང་ཚོ་ད་ཉི་མ་རེ་རེ་ལ་འཛིན་གྲྭ་ག་ཚོད་ཚུགས་རེད། མ་རེད། འོ་དེའི་འཛིན་གྲྭ་ཚུགས་ཐེངས་རེ་རེ་ལ་འདི་འདྲ་བ་དེ་ནི་འདུ་ཤེས་རེ་རེ་བསྟེན་ཐུབ་ན། དེ་ནི་བསོད་ནམས་ག་ཚོད། བག་ཆགས་ག་ཚོད་བསགས་ཀྱི་རེད་ལ། ད་ང་ཚོ་འདི་འདྲ་བ་དེ་ནི་དུས་ཚོད་གོ་སྐབས་དེ་ཚང་མ་སྟོང་ཟད་བཏང་དགོས་ར། ད་དུང་ཡག་པོ་མ་བྱུང་ན་སྟོང་ཟད་བཏང་བ་གཅིག་པུ་མ་ཟད་པ་དེ་ནི་ད་དུང་སྡིག་པ་བསགས་ཡག་གི་རྐྱེན་དུ་མ་གྱུར་བ་ཡང་མི་སྲིད་པ་རེད། རེད་བ། རྣམ་གཡེང་དང་ཉོན་མོངས་ཀྱི་དབང་དུ་བཏང་། དེ་འདྲའི་དེ་ནི་བསོད་ནམས་ཀྱི་ཚོགས་ཆེན་པོ་དང་བག་ཆགས་བཟང་པོ་བསགས་ཡག་གི་བག་ཆགས་བཟང་པོ་བཞག་ཡག་གི་དེ་ནི་གོ་སྐབས་བཟང་པོ་དེ། ཨེ་ནི་ཡང་ཉོན་མོངས་པའི་དབང་དུ་སོང་ནས་སྡིག་པ་ཆེན་པོ་བསགས་ཡག་དང་ཤེས་རབ་རྟུལ་པོ་ཆགས་ཡག་དང་། རེད་བ། དེ་འདྲའི་གི་རྒྱུ་རུ་འགྱུར་ཡག་ཡང་ཉེན་ཁ་ཡོད་རེད་བ། མ་གྱུར་བ་ཡང་མི་སྲིད་པ་རེད་བ། མ་རེད། འོ་དེ་འདྲ་ཡིན་ཙང་དེ་ནི་ང་ཚོ་ཉི་མ་རེ་རེ་གི་འཛིན་གྲྭ་ཚོགས་ཐེངས་རེ་རེ་དེ་གདམ་ག་ཆེན་པོ་འདུག་རེད་བ། ང་ཚོ་ཉི་མ་རེ་ལ་འཛིན་གྲྭ་ཚོགས་ཐེངས་རེ་རེ་ཚོགས་པ་དེ་མ་འོངས་པ་ལ་དེ་ནི་ཀུན་དགའ་བོ་ནང་བཞིན་གྱི་ཐོས་པ་རྒྱ་མཚོ་ནང་བཞིན་ཐོས་པ་རྒྱ་མཚོ་ལྟ་བུ་འཛིན་ཐུབ་མཁན་གྱི་དེ་ནི་སྐལ་ལྡན་དུ་བྱེད་པའི་བག་ཆགས་བཞག་ཡག་གོ་སྐབས་ཅན་འདུག་མ་རེད། དེ་ནི་ཡང་ཉོན་མོངས་པའི་དབང་དུ་སོང་། དེ་ནི་བག་ཆགས་ངན་པ་བཞག་ནས་ སྐྱེ་དང་ཚེ་རབས་ཀུན་ཏུ་ཆོས་དང་རྒྱང་རིང་པོ། ཆོས་ཨམ་ཅོག་ལ་དགོས་ཡ་མེད་པ་དེ་འདྲས་ལ་སྐྱེ། དེ་ནི་རིག་པ་རྟུལ་པོ། དེ་འདྲས་ལ་སྐྱེ་ཡ་གི་རྒྱུ་སྒྲུབ་ཡ་ཡང་ཉེན་ཁ་འདུག་ཅེས་དང་དེ་ནི་ཁེ་དང་ཉེན་གྱི་གདམ་ག་ཆེན་པོ་འདུག་དེ་ཡིན་དུས་དེ་ནི་དེ་ཁེ་དང་ཉེན་ག་རེ་བདམས་དེ་སོ་སོ་ལ་རག་ལས་ཀྱི་རེད། སོ་སོ་ལ་རང་དབང་ཡོད་རེད། དེ་ནི་ཡིན་དུས་སྐབས་སུ་དེ་ནི་ཁེ་ཉེན་གྱི་གདམ་ག་མ་ནོར་བ་བྱེད་པ་གལ་ཆེན་པོ་རེད། དེ་ཡིན་ཙང་དེ་ནི་ཉེན་གྱི་དབང་དུ་མ་ཤོར་ཁེ་བཟང་ལེན་ཐུབ་པ་ཅིག་བྱས་དེ་གལ་ཆེན་པོ་རེད་མ་རེད། ཚེ་འདི་ལ་ཁྱད་པར་མ་བྱུང་ནའང་དེ་ནི་སྐྱེ་བ་ཕྱི་མ་ད་ཁྱད་པར་མ་ཆགས་རང་ཆགས། དེ་འདྲའི་འགྲིག་ཡ་ཡོད་རེད། གཅིག་བྱས་ན་ཚེ་འདི་ལ་ཁྱད་པར་མ་ཆགས་པ་མི་སྲིད་པ་རེད། ད་གལ་སྲིད་དེ་ནི་ད་སོ་སོ་གི་དེ་ནི་ལས་དང་ག་རེ་རྐྱེན་གྱི་དབང་གིས་ཚེ་འདི་ཁྱད་པར་མ་གྱུར་ནའང་སྐྱེ་བ་ཕྱི་མ་སྐྱོ་བ་ཡི་ནང་ལ་རང་ཉིད་གླེན་པ་འདྲ་ཟེར་ས་པཎ་གྱིས་གསུངས་ཏེ་ཏག་ཏག་ཆགས་ཀྱི་རེད་མ་རེད། དེ་ནི་ཡིན་ཙང་འོ་དེ་འདྲ་བོ་ཁེ་ཉེན་གྱི་གདམ་ག་འཛིན་གྲྭ་ཚོགས་ཐེངས་རེ་རེ་ལ་བྱེད་ཡ་ཡོད་རེད། མ་རེད། འོ་དེ་ནས་ཡིན་ཙང་དེ་ནི་ང་ཚོ་ཆོས་འཆད་ཉན་བྱེད་ཡ་གི་དེ་ནི་དེབ་དེ་ནི་པར་བཏབ་ཡོད་ར། པར་བཏབ་དགོས་ཡ་དགོས་པ་དེ་འདི་ར། མ་རེད། དེ་ནི་ང་ཚོ་ཐོས་བསམ་བྱེད་དུས་སྐབས་སུ་དེ་ནི་བྱེད་སྟངས་ཤེས་དགོས་རེད་ཟེར་འདི་ར། བྱེད་སྟངས་རྩ་བ་རེད་སོང་རེད། ཨ་ནི་ཐོས་པ་ལ་ཐོས་པའི་ཚུལ་གཙོ་ཆེ་བ་རེད་གསུངས་ར་མ་རེད། ད་ཐོས་པ་བྱེད་པ་ཙམ་དེ་ཡང་ཧ་ལས་པ་ད་རེད། དེ་ཡིན་ན་ཡང་དེ་ཙམ་གྱིས་ཧ་ལས་ཡ་ཡོད་མ་རེད། ཉེན་ཁ་ཡ་ཡོད་རེད། དེ་ཡིན་དུས་དེ་ནི་ཐོས་པ་ཚུལ་བཞིན་དུ་བྱས་དེ་གལ་ཆེན་པོ་རེད་གསུངས་ར་མ་རེད། ད་ཐོས་པ་ཚུལ་བཞིན་དུ་བྱས་ཟེར་ན་ག་འདྲས་ལབ་ན་བསམ་སྦྱོར་རྣམ་པར་དག་པ་ག་འདྲས་བྱེད་དགོས་རེད། བསམ་པ་རྣམ་པར་དག་པ་དང་སྦྱོར་བ་རྣམ་པར་དག་པ་ག་འདྲས་བྱེད་དགོས་རེད། དེ་ར། དེ་བྱས་སོང་ན་དེ་ནི། ཤེས་རབ་འཕེལ་ཡ་དང་ཡིན་པ་བྱས། དེའི་ཞོར་ལ་དེ་ནི་ད་བསོད་ནམས་ཀྱི་ཚོགས་བསགས་ཡ་དང་། དེ་ནི་མ་འོངས་པ་ནས་དེ་ནི་སྐྱེ་བ་བརྒྱུད་མར་དེ་ནི་དམ་པའི་ཆོས་དང་འཕྲད་ཡ་དང་། དེ་ནི་ཐོས་པ་དགེ་རྩ་ལྟ་བུ་འཛིན་ཐུབ་ཡ་གི་འཇམ་མགོན་བློ་གྲོས་མཐའ་ཡས་འདྲ་བོ། དེ་ནི་ཀུན་དགའ་བོ་འདྲ་བོ་རེད་བ། འོ་དེ་འདྲ་གི་དེ་ནི་ཤེས་རབ་ཕྱུག་པོ་ཆགས་ཡ་གི་རྟེན་འབྲེལ་ཡང་འགྲིག་ཡ་འདུག་མ་རེད། དེ་ནས་ང་ཚོ་ཇོ་བོ་རྗེའི་རྣམ་ཐར་ལ་བྱས་ན། ཇོ་བོ་རྗེ་དེ་དེ་ནས་བོད་ལ་ཡུན་རིང་པོ་བཞུགས་ར། མཐའ་མ་དེ་དེ་ནས་ཁོང་དགོངས་པ་རྫོགས་འགྲོ་དུས་སྐབས་སུ་ཁོང་གི་སློབ་མ་ང་ཚོ་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་དེ་ནས་ཁོང་གི་རྭ་སྒྲེང་གདན་ས་དེ་བཟོ་བསྡད་ཡོད་ར། དེ་ནས་རྭ་སྒྲེང་གདན་ས་དེ་ཚར་ཡོད་མ་རེད། དེ་ནས་ཁོང་ད་དགོངས་པ་རྫོགས་རན་འདུག་ཟེར། དེ་ནས་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ཀྱིས་དེ་ནས་ཞུ་བ་བརྒྱབ་རེད། མ་རེད་མ་རེད། ད་གདན་ས་དེ་བཞེངས་མ་ཚར་བར་དུ་བཞུགས་རོགས་གྱིས། དེ་རབ་གནས་མ་ཚར་བར་དུ། དེ་ནས་ཇོ་བོ་རྗེ་ག་རེ་གསུངས་ན། མ་རེད་མ་རེད། ད་ང་དགའ་ལྡན་ལ་འགྲོ་རན་སོང་། ཁོང་དགའ་ལྡན་ཡིད་དགའ་ཆོས་འཛིན་ལ་དེ་ནས་རྒྱལ་བ་བྱམས་པའི་སྐུ་མདུན་ལ་འགྲོ་གི་ཡིན། ཁོང་ཤེར་ཕྱིན་གྱི་དོགས་གཅོད་མང་པོ་ཞུ་ཡ་ཡོད། གསུངས་འདུག་འོ་དེ་ང་དགའ་ལྡན་ཡིད་དགའ་ཆོས་འཛིན་ལ་འགྲོ་རན་སོང་། དེ་ནས་རྒྱལ་བ་བྱམས་པའི་སྐུ་མདུན་ལ་ཤེར་ཕྱིན་གྱི་དོགས་གཅོད་མང་པོ་ཞུ་ཡ་ཡོད། དེ་ནས་ཁྱེད་རང་གི་རབ་གནས་དེ་འགྲིག་རེད། ང་དགའ་ལྡན་ནས་བྱེད་ཆོག་གི་རེད། འདི་ཉིན་མོ་ཁྱེད་རང་དེ་ནས་རབ་གནས་ད་ཚང་མ་འགྲིག་དེ་ནས་གསོལ་བ་བཏབ། ངས་དགའ་ལྡན་ནས་རབ་གནས་བྱེད་ཡོང་གསུངས་རེད་གསུངས་རེད། དེ་ནས་ཁོང་ཕེབས་སོང་། དགོངས་པ་རྫོགས་དུས་སྐབས་སུ་ད་ང་དགའ་ལྡན་ཡིད་དགའ་ཆོས་འཛིན་ལ་རྒྱལ་བ་བྱམས་པའི་སྐུ་མདུན་ལ་ཤེར་ཕྱིན་གྱི་དོགས་གཅོད་མང་པོ་ཞུ་ཡ་ཡོད་གསུངས། ད་ཨ་ནི་ཇོ་བོ་རྗེ་གི་ཉམས་ལེན་གཙོ་བོ་དེ་བྱང་ཆུབ་སེམས་རེད་བ། ལམ་རིམ་དེ་རེད་བ། ལམ་རིམ་དེ་ཤེར་ཕྱིན་གྱི་དགོངས་དོན་རེད་བ། མངོན་རྟོགས་རྒྱན་རེད་བ། ད་ཁོང་ཇོ་བོ་གསེར་གླིང་པའི་སྐུ་མདུན་ལོ་12་བཞུགས་དུས་ཟེར་ཡ་གཙོ་བོ་དེ་ཤེར་ཕྱིན་རེད་བ། ཤེར་ཕྱིན་མངོན་རྟོགས་རྒྱན་རེད་བ། བྱས་ཙང་འདི་དེ་ནས་བཟུང་སྟེ་ཁོང་ཤེར་ཕྱིན་མངོན་རྟོགས་རྒྱན་ཉམས་ལེན་གནང་། འོ་ད་ཁོང་ལ་དོགས་གཅོད་མང་པོ་ཡོད་ས་རེད་བ། དོགས་པ། བྱས་ཙང་ཁོང་དེ་ནས་དགའ་ལྡན་ཡིད་དགའ་ཆོས་འཛིན་ལ་རྒྱལ་བ་བྱམས་པའི་སྐུ་མདུན་ལ་དོགས་གཅོད་མང་པོ་ཞུ་ཡ་ཡོད། དེ་ཁོང་དགའ་ལྡན་ཡིད་དགའ་ཆོས་འཛིན་ལ་ཕེབས་འགྲོ་གི་ཡིན་གསུངས། ད་དེའི་རྣམ་ཐར་འདི་ལ་བྱས་ན་ང་ཚོ་བསླབ་བྱ་ག་རེ་ལེན་ཡ་འདུག་ང་ཚོ་ཉི་མ་རེ་རེ་ལ་འཛིན་གྲྭ་ཚུགས་པ་ར། བྱས་ཙང་ང་ཚོ་འཛིན་གྲྭ་ཉི་མ་རེ་ལ་འཛིན་གྲྭ་ཚོགས་ཡ་དེ་ང་ཚོ་ཉི་མ་གཅིག་ཤི་འགྲོ་གི་ར། དེ་ག་ཚོ་དེ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ནང་བཞིན་ང་ཚོ་ཡང་དགའ་ལྡན་ཡིད་དགའ་ཆོས་འཛིན་ལ་འགྲོ་ཆོག་གི་ར། དགའ་ལྡན་ཡིད་དགའ་ཆོས་འཛིན་དེ་དག་པའི་ཞིང་ཁམས་མ་ར། རོ། དེ་ང་ཚོ་ཉི་མ་རེ་ལ་འཛིན་གྲྭ་ཚོགས་ཡ་དེ་དགའ་ལྡན་ཡིད་དགའ་ཆོས་འཛིན་ལ་འགྲོ་ཡའི་རྒྱུ་རུ་མ་གྱུར་བའི་རྒྱུ་མཚན་ག་རེ་རེད། སོ་སོ་ལག་པ་ལ་རོ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་གསུངས་པ་ནང་བཞིན་ང་ཚོ་ཡང་ཤི་འགྲོ་དུས་སྐབས་སུ་ཡ་དེ་ང་ཚོ་མི་ཚེ་གཅིག་ལ་ཤེར་ཕྱིན་མངོན་རྟོགས་རྒྱན་ད་ཆོས་ར་ཚོགས་དམ་བཅའ་ཚོགས། དེ་ནས་སོ་སོ་ཉམས་ལེན་ཡང་གནང་། དེ་ནས་འདིའི་སྨོན་ལམ་འདི་ཇོ་བོ་རྗེ་ནང་བཞིན་དགའ་ལྡན་ཡིད་དགའ་ཆོས་འཛིན་ལ། དེའི་འཛིན་གྲྭ་ཚོགས་ཡ་དེ་ད་དགའ་ལྡན་ཡིད་དགའ་ཆོས་འཛིན་ལ་འཛིན་གྲྭ་ཚོགས་ཡ་རྒྱུ་རུ་འགྱུར་སྲིད་ཀྱི་ར། མ་འགྱུར་བ་ག་རེ་ཟེར་བ་རེད། འཇམ་མགོན་བློ་གྲོས་མཐའ་ཡས་ཀྱིས་གསུངས་པ་ནང་བཞིན་གྱི་དེ་ནི་བསམ་སྦྱོར་རྣམ་པར་དག་པའི་སྒོ་ནས་ ཨེ་ནི་ཟེར་ཚོགས་ན། དེ་ནས་ང་ཚོ་ཡང་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ནང་བཞིན་ཤི་འགྲོ་དུས་སྐབས་སུ། དེ་ནས་གདེང་ཚོད་ཡོད་པའི་ཐོག་ནས་ག་དེ་ཡིན་དགོས་ཆོས་ཚན་ལ་འགྲོ། རྒྱལ་བ་བྱམས་པའི་སྐུ་མདུན་ལ་འཛིན་གྲྭ་ཚོགས། དེ་ནས་དོགས་གཅོད་བྱེད་ཆོག་གི་རེད། ཤེར་ཕྱིན་ལ་དོགས་གཅོད་ཞུ་ཆོག་གི་རེད། རེད་བ། ག་རེ་གསུངས་འདུག་ལབ་ན་དེ་ནི་ཚུལ་ཁྲིམས་ཡག་པོ་སྲུང་། དེ་ནས་རྒྱལ་བ་བྱམས་པའི་བྱམས་པའི་སྨོན་ལམ་དེ་ཡག་པོ་བཏབ། དེ་ནས་ཐོས་བསམ་བྱེད་ས་ཚང་མ་དེ་དེའི་རྒྱུར་བསྔོ། དེ་ནས་མ་འགྲོ་བ་ག་འདྲ་ཟེར་གི་རེད། དགའ་ལྡན་ཡིད་དགའ་ཆོས་འཛིན་ལ་རྒྱལ་བ་བྱམས་པའི་འཁོར་དུ་ལྷ་ཡི་བུ་ཅིག་སྐྱེས། དེ་ནས་དགའ་ལྡན་ཡིད་དགའ་ཆོས་འཛིན་ལ་དེ་འདྲ་ཚོགས་ཤོག་ར། ང་ནམ་རྒྱུན་རྒྱུན་དུ་བསམ་བློ་དེ་འདྲ་འཁོར་གྱི་ཡོད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་རྣམ་ཐར་དེ་ལ་བྱས་ན། ཁོང་དེ་ནས་གནང་འདུག་བསམ་བློ་བཏང་དུས་དེ་ནི་ད་བདེ་བ་ཅན་ན་འདི་ཚོ་ལ་སྐྱེས་ནས་དགའ་ལྡན་ཡིད་དགའ་ཆོས་འཛིན་ལ་སྐྱེས་ཏེ་ལས་སླ་གི་ར། དེ་ག་ད་མ་དག་པའི་ཞིང་ཁམས་མ་ར། མ་དག་པའི་ཞིང་ན་ར། ར། ད་ག་རེ་དགོས་ཀྱི་རེད་ལབ་དུས་སྐབས་སུ་དེ་ནི་ཚུལ་ཁྲིམས་རྣམ་པར་དག་པ་སྲུང་གསུངས་འདུག་དེ་ནི་བྱམས་པའི་སྨོན་ལམ་དེ་ཡག་ཐག་ཆོད་བཏབ། དེ་ནི་རྒྱལ་བ་བྱམས་པས་དེ་ནི་ད་སྐུ་སྒོམ། ཨ་ནི་ང་ད་འོ་དེ་ཚོ་ཡང་ད་འབྲེལ་བ་བཞག་ཆོག་གི་རེད། སྨོན་ལམ་ཡག་པོ་བཏབ། ཐོས་བསམ་སྒོམ་གསུམ་བྱས་དེ་ཚོ་དེ་ནི་ད་ལྟ་ནང་བཞིན་མཚམས་སྦྱོར་རྣམ་པར་དག་པའི་སྒོ་ནས་བྱེད། དེ་ནི་དུས་རྒྱུན་དུ་ད་ལྟ་དེ་འཛིན་གྲྭ་ཚོགས་པ་ནང་བཞིན་དུ་དགའ་ལྡན་ཡིད་དགའ་ཆོས་འཛིན་ལ་རྒྱལ་བ་བྱམས་པའི་སྐུ་མདུན་དུ་འཛིན་གྲྭ་ཅིག་ཚོགས་ཡ་ཡོད་ན་བསམ་ནས་འདུན་པ། ཆོས་རྣམས་ཐམས་ཅད་རྐྱེན་བཞི་ལྡན། འདུན་པའི་རྩ་ལ་རབ་ཏུ་གནས་གསུངས་ར། འོ་དེ་འདུན་པ་དེ་རྒྱུན་ཆགས་སུ་ཡོད་ན། དེ་འདིའི་འདུན་པ་རྒྱུན་ཆགས་སུ་ཡོད་ངེས་ནི་དེ་ནི་འཛིན་གྲྭ་ཚོགས་ཚུལ་ཚང་མ་གི་དགེ་བ་དེ་ཡང་དེའི་རྒྱུ་རུ་མ་བསྔོ་བ་ཅིག་བཞག་གི་མ་ར། དེ་ནི་ཚུལ་ཁྲིམས་ནི་ཡག་པོ་སྲུང་། གཙོ་བོ་དེ་ཚུལ་ཁྲིམས་ར། གཞིའི་ཚུལ་ཁྲིམས་དེ་ཡག་པོ་སྲུང་། དེ་ནི་ཉམས་ཆག་རྩ་ནས་མེད་པ་ཡོང་གི་མ་རེད། གསོ་སྦྱོང་དེ་ཡག་ས་ཅིག་ཚོགས། རེད་བ། གཞི་སྲུང་གི་ཕྱག་ལེན་དེ་ཡག་པོ་ག་ཚོད་ཐུབ་ཐུབ་ཡག་པོ་བྱེད། དེ་ནི་ཚུལ་ཁྲིམས་གཙང་མ་ག་ཚོད་ཐུབ་ཐུབ་སྲུང་། དེ་ནི་དུས་རྒྱུན་དུ་དེ་ནི་འཛིན་གྲྭ་ཚོགས་ཚད་ཚང་མ་དེ་ཡང་དེ་ནི་མི་དགེ་བ་ལ་མ་འགྲོ་བར་ལུང་མ་བསྟན་དུ་མ་ལྷག་པ་དགེ་བ་ལ་འགྲོ་ཐུབ་པ་བྱེད། ཨེ་ནི་དགེ་བ་དེ་ཡང་དེ་ནི་འདིའི་རྒྱུ་རུ་བསྔོ། ནམ་ཞིག་ཤི་བའི་སྐབས་སུ་དེ་ནི་དབུགས་ཆད་པ་འདུག་པ་དེ་ནི་དགའ་ལྡན་ཡིད་དགའ་ཆོས་འཛིན་ལ་སྐྱེས། ཨེ་ནི་ལྷ་ཡི་བུ་རུ་སྐྱེས་ནས་རྒྱལ་བ་བྱམས་པའི་སྐུ་མདུན་ལ་ད་འཛིན་གྲྭ་ཚོགས་ཡ་ཅིག་རེད་བ། འོ་དེ་འདྲ་ཞིག་བྱུང་ན་བསམ་ནས་དེ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ནང་བཞིན། ཡར་སླེབས་དུས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཚུལ་ཁྲིམས་རྒན་པ་རེད་བ། ང་ཚོ་ཞོགས་པ་ལ་ཞོགས་པ་ལ་སླེབས་ཀྱི་རེད་བ། མ་རེད། དེ་འགྱུར་ཆོག་འདུག་ར། གོ་སྐབས་འདུག་ཨ་ང་ཚོ་ལ། དེ་མིན་ན་ནམ་རྒྱུན་ང་རང་ཚོ་དེ་ནི་འཛིན་གྲྭ་ཚོགས་ཟེར་དུས་སྐབས་སུ་ཁུར་པོ་འདྲ་བོ་ཆགས། རེད་བ། ཁ་ང་རེད་འདུག་སེམས་ལ་ཚང་ཚིང་ཚིང་འདྲ་བྱས། དེ་འདྲ་བྱས་དེ་ནི་ལས་འགན་བསགས་ཀྱི་རེད་བ། སྐྱེ་བ་རྗེས་མ་ནས་དེ་ཆོས་དང་ཐག་རིང་པོ་འགྲོ་གི་རེད། དེ་བྱེད་དུས་སྐབས་སུ་ཆོས་ལ་དེ་ནི་མ་དགའ་བ་དེ་འཕེལ་གྱི་རེད། ཆོས་དང་དགྲ་ཆགས་ཀྱི་རེད། འཛིན་གྲྭ་དང་དགྲ་ཆགས་འགྲོ་གི་རེད། འཁོན་འཛིན་ཞུགས་འགྲོ་གི་རེད། མ་རེད། དེ་ཡིན་དུས་འཛིན་གྲྭ་ཚོགས་ཐེངས་རེ་ལ་ལས་འགན་རེ་རེ་བསགས་ཀྱི་རེད། དེ་ལྟ་སྟངས་འདི་རེད་བ་བྱས་དུས་དེ་ནི་དགེ་རྒན་ལ་ལྟ་སྟངས་ཡང་འགྱུར་འགྲོ་གི་རེད། འཛིན་གྲྭ་ལ་མ་དགའ་དུས་དགེ་རྒན་ལ་ཡང་དགའ་གི་མ་རེད། དེ་སྡིག་པ་བསགས་ཀྱི་རེད་མ་རེད། དེ་འདི་མ་དགའ་དུས་ཆོས་ལ་ཡང་དགའ་གི་མ་རེད། དཔེ་ཆ་ལ་ཡང་དགའ་གི་མ་རེད། དེ་བྱས་དུས་ཡང་ལས་འགན་བསགས་འགྲོ་གི་རེད། དངོས་གནས་བྱས་ན་དཔེ་གོ་སྐབས་བཟང་པོ་རེད་ད་ར། ཧ་ལས་གོ་སྐབས་བཟང་པོ་རེད་ད། དཔེ་ཆ་ཤེས་ན་ཤེས། མ་ཤེས་ན་མ་ཤེས། ད་རིག་པ་ཡོད་མཁན་ཤེས་ཀྱི་རེད། རིག་པ་མེད་མཁན་ཤེས་ཀྱི་མ་རེད། ཁྱད་པར་མི་འདུག་ད་ར། མ་ཤེས་པ་ཙམ་གྱིས་དོན་དག་མེད་པ་མ་རེད། རྣ་བ་ལ་གོ་བ་ཙམ་གྱིས་ཡང་ནི་བསམ་གྱིས་མི་ཁྱབ་པ་རེད། ཤེས་མ་ཤེས་ད་རིག་པ་ཡོད་མཁན་གྱིས་མང་བ་ཤེས་ཀྱི་རེད། རིག་པ་མེད་མཁན་གྱིས་དེ་ཚོ་ཉུང་བ་ཤེས་ཀྱི་རེད། ཁྱད་པར་མི་འདུག་ཨ་ནི། མ་ཤེས་པ་ཙམ་གྱིས་སེམས་ཕམ་དགོས་གང་མི་འདུག་རོ། ཡིན་གཅིག་ཚང་མ་གཅིག་པ་ཤེས་དགོས་རེད་ཟེར་ནས་ཡོང་གི་མ་རེད་དེ། རོ། འོ་དེ་ཡིན་དུས་དེ་ནི་སོ་སོས་འབད་རྩོལ་བྱེད་བྱས་ནས་མ་ཤེས་པ་དེ་འགྱོད་པ་ཡོད་མ་རེད་ད། སོ་སོ་རིག་པ་གིས་མ་འདང་རེད། དེ་ནི་མ་བྱས་ནས་མ་ཤེས་པ་མ་རེད་རོ། དེ་འགྱོད་པ་ཡོད་མ་རེད། དེ་ནི་ཐོས་པ་ཙམ་གྱིས་ཡང་དེ་ནི་དཔེ་མེད་བསམ་གྱིས་མི་ཁྱབ་པ་རེད། དམ་པའི་ཆོས་དེ་ནི་རྙེད་དཀའ་བ་རོ། འོ་དེ་ཡིན་ཙང་དེ་ནི་མི་ལུས་རྙེད་དཀའ། དལ་འབྱོར་ཆོས་དང་འཕྲད་རྙེད་དཀའ་བ། དེ་ནི་མི་ལུས་རྙེད་ཆོས་དང་འཕྲད། དེ་ནི་རྣ་བ་ལ་ཐོས་ཡ་ཡོད་པ་དེ་ཡང་དཔེ་སྐལ་བ་བཟང་པོ་རེད། རྩ་ནས་མ་ཤེས་པ་ནི་ཟེར་གྱི་མ་རེད། དེ་ནི་སོ་སོའི་བག་ཚོད་ཀྱིས་ཏོག་ཙམ་ཤེས་དགོས་རེད། བསམ་གྱིས་མི་ཁྱབ་པ་རེད། དེ་ལ་དགའ་བ་སྒོམ། རོ། འོ་དེ་ཡིན་ཙང་དེ་ནི། དེ་འདྲའི་ནང་ན། དེ་ནི་འཛིན་གྲྭ་ལ་དགའ། ཆོས་ལ་དགའ། སེམས་སྐྱིད་པོ་རོ། དེ་ག་རང་ཁེ་བཟང་རོ། མི་ཚང་མ་སེམས་སྐྱིད་པོ་ཡོང་ཡོད་བཞིན་དུ་ལས་ཀ་ལས་དགོས་རོ་མ་རེད། འཛིན་གྲྭ་ཚོགས་དུས་སྐྱིད་པོ་ཚོར་ན་དཔེ་ཡག་ཤོས་ར། འཛིན་གྲྭ་ཚོགས་དུས་སྐྱིད་པོ་ཚོར་དུས་དཔེ་ཆ་ལ་ཡང་དགའ་གི་ར། དགེ་རྒན་ལ་ཡང་དགའ་གི་ར། དེ་ག་རང་བསམ་བློ་ར། ག་ས་ལ་མ་དགའ་ག་ས་ཅིག་ལ་དགའ་གི་ར། མ་དགའ་ས་ཅིག་ལ་དགའ་ན་དེ་ནི་ཁོ་སྡིག་པ་ར། འཆམ་འཆམ་འགྲོ་ཡ་ལ་དགའ། བུ་མོ་ལ་དགའ། དེ་ནི་དེ་ཚང་མ་སྡིག་པ་ར། ག་ས་ཅིག་ལ་དགའ་ན་དེ་ནི་དགེ་བ་ར། ར། འོ་དེ་འདྲ་བྱེད་དུས་སྐབས་སུ། དེ་ཉི་མ་རེ་རེ་ལ་འདུག་ཉི་མ་རེ་རེ་ལ་ཚར་མང་པོ། བྱས་ཙང་དེ་ནི་ང་རང་ཚོའི་ལག་པ་ལ་ཁེ་དང་ཉེན་ཆེན་པོ་གི་གདམ་ག་ཆེན་པོ་ཡོད་རེད། དེ་ཡིན་དུས་ཁེ་བཟང་དེ་ལེན་ན། དེ་ནི་ཚེ་འདི་ལ་སངས་རྒྱས་གྲུབ་པ་ཐོབ། དེ་འདྲ་མ་ཐོབ་ན་ཡང་། དེ་སྐྱེ་བ་རྗེས་མ་ལ། དག་པའི་ཞིང་ཁམས་ལ་སྐྱེ་མ་ཐུབ་ནའི་དགའ་ལྡན་ཡིད་དགའ་ཆོས་འཛིན་ལ་འགྲོ། རྒྱལ་བ་བྱམས་པའི་སྐུ་མདུན་ལྷ་ཡི་བུ་ཅིག་སྐྱེས་ནས་ཚེ་ལ་ཚར་ཡ་ཡོད་པ་ཅིག་དེ་ག་ཚོད་ཅིག་བཟོ་ཐུབ་ཀྱི་རེད་བསམ། རྟེན་འབྲེལ་འགྲིག་ཐུབ་ཀྱི་རེད། འབད་རྩོལ་བྱས་ན་འགྲིག་ཐུབ་དགོས་ས་རེད་བསམ་འདུག་འོ་དེ་ཡིན་ཙང་དེ་ནི་སོ་སོའི་བསམ་བློ་བཏང་སྟངས་ཤེས་ན། ཚང་མ་བསམ་བློ་བཏང་སྟངས་རེད་ད་མ་རེད། སེམས་ཀྱི་བསམ་བློ་བཏང་སྟངས་རེད་ད། ཚང་མ་ཆོས་དང་ཆོས་མ་ཡིན་ཟེར་ན། སེམས་ལ་བསམ་བློ་འཁོར་སྟངས་རེད་པ། རེད་པ། བསམ་བློ་འཁོར་སྟངས་འགྲིག་ན་ནི་དེ་ནི་དགེ་བསྙེན་ཡན་ཆད་ཡང་སངས་རྒྱས་ཐོབ་པའི་རྐྱེན་ཆགས་ཀྱི་འདུག་དཔེར་ན་དེ་ནི་འཕགས་པ་ལམ་ཆུང་འདྲ་བ་ར། འཕགས་པ་ལམ་ཆུང་དགྲ་བཅོམ་པ་ཐོབ་པའི་རྒྱུ་རེད། དགེ་བསྙེན་དེ་ཟེར་ར། འདི་གར་བསམ་བློ་བཏང་སྟངས་ཁྱད་པར་བྱུང་ར། དགེ་བསྙེན་ཡིན་པ་ཙམ་གྱིས་ད་དགྲ་བཅོམ་པ་ཐོབ་པའི་རྐྱེན་ཆགས་ཀྱི་མ་རེད། ཆང་མ་ཆགས་མཁན་དེ་གི་བསམ་བློ་བཏང་སྟངས་ཁྱད་པར་ཅིག་དེ། དགེ་བསྙེན་གྱི་ཡང་དེ་ནི་དགྲ་བཅོམ་པ་ཐོབ་ཡག་གི་རྐྱེན་ཆགས་ཀྱི་འདུག་བསམ་བློ་བཏང་སྟངས་མ་འགྲིག་ན་དེ་ནི་བདུད་ལྷས་བྱིན་དཔེ་ཆ་མཁས་པ་ཅིག་ནི་དམྱལ་བར་འགྲོ་ར། དཔེ་ཆ་ཡིག་འབྲུ་རེ་རེ་བཞིན་དུ་ཁོ་དམྱལ་བར་འགྲོ་ཡག་རྒྱུ་ཆགས་ར། དཔེ་ཆ་སྐྱོན་མ་རེད་དེ། ཁོ་རང་བསམ་བློ་བཏང་སྟངས་ནོར་ར། བྱས་ཙང་ཆོས་ཐམས་ཅད་སེམས་རེད་ཟེར་འདི་ར། སེམས་ཀྱི་དགའ་བ་འགྱུར་དགོས་རེད་ད། རེད་བ། དེ་འདྲ་བྱེད་དུས་དེ་ནི་སེམས་བློ་བཏང་སྟངས་མཁས་པ་བྱས་ན་དེ་ནི་སྣང་བ་སྐྱིད་པོ། དགེ་བ་བསགས་ཡ་ཡོད་པ། གཉིས་ཀ་འདུག་དེ་ནི་ཤི་དུས་སྐབས་སུ་ཡང་སྐྱིད་པོ་རེད་ད། ཚེ་འདི་ལ་ཡང་སྣང་བ་སྐྱིད་པོ་རེད། ཨ་མ་སྐལ་བ་བཟང་པོ་འཛིན་གྲྭ་ཚོགས་ཡ་ར། སེམས་སྐྱིད་པོ་ཡོད་ར། མ་རེད། དེ་གིས་དགེ་བ་བསགས་དགོས་ར། སེམས་སྐྱིད་པོ་དེ་གིས། དགེ་བ་དེ་གིས་ཡང་འབྲས་བུ་ཡང་བདེ་བ་ཡོང་དགོས་ར། དེ་གར་དུ་བསམ་བློ་བཏང་ན་ཁྱད་པར་བྱུང་ར། མ་རེད། འོ་དེ་འདྲ་བ་བྱས་ནས་དེ་ང་བསམ་བློ་བཏང་སྟངས་ཁྱད་པར་བྱས་ནས། དེ་ནས་ཉི་མ་རེ་རེ་ལ་ཡང་ཁེ་བཟང་ཚད་མེད་པ་ཅིག་འགྲོ་གི་འདུག་རེད་བ། བསམ་བློ་བཏང་སྟངས་ནོར་སོང་ན་དེ་ནས་ཉི་མ་རེ་རེ་ལ་ཡང་ད་སེམས་མ་སྐྱིད་པ། བུ་སུ་དོག་པ། རེད་བ། དེ་བྱེད་དུས་སྐབས་སུ་དེ་ནས་སོ་སོ་གི་ཁོར་ཡུག་ཚང་མ་ཡང་སོ་སོ་ལ་དེ་ནས་སྡིག་པ་བསགས་ཡག་གི་རྐྱེན་ཆགས་ཀྱི་འདུག་ངན་སོང་འགྲོ་ཡག་གི་རྒྱུ་བྱེད་ཀྱི་རྐྱེན་བྱེད་ཀྱི་འདུག་དེ་སོ་སོ་བསམ་བློ་བཏང་སྟངས་རེད། མ་རེད། འོ་དེ་ཡིན་དུས་དེ་ནི་བསམ་བློ་བཏང་སྟངས་ཁྱད་པར་དགོས་དགོས་ས་རེད། དེ་འདྲ་ཡིན་ཙང་དེ་ནི་ངས་ཤོད་དེ་ག་རེ་ཟེར་ན་རྣམ་པ་ཚོ་དེ་ཆོས་འཆད་ཉན་བྱེད་ཀྱི་དཔེ་ཆ་ཅིག་འདུག་སོ། དེ་ནི་བར་མཚམས་བར་མཚམས་ལ་ཀློག་དེ་ནི་བསམ་བློ་བཏང་། ཆོས་འཆད་ཉན་བྱེད་དུས་ད་བསམ་བློ་བཏང་སྟངས་ག་འདྲ། བསམ་པ་དང་སྦྱོར་བ་ག་འདྲས་དགོས་ཀྱི་འདུག་ར། དེ་སྔ་ཕན་ཆད་བྱས་པ་དེ་ནོར་བ་ག་ཚོད་བྱུང་འདུག་མ་རེད། ད་འདི་ཚོ་མ་ནོར་བ་ཡང་ལེགས་བཅོས་བཏང་དགོས་ར། དེ་ག་འདྲས་བྱེད་དགོས་ཀྱི་འདུག་དེ་ནི་ཡག་རུ་ཡག་རུ་འགྲོ་ར། ཉི་མ་གཅིག་ལ་དེ་ནི་སྐྱོན་རྩ་ནས་མེད། ཡོན་ཏན་ཚང་མ་ཚང་བསྡད་མཁན་ད་ཆགས་ཡ་ཁག་པོ་ར། ར། འོ་དེ་འདྲ་བོ་བྱས་ནས་དེ་ནི་དེ་དེབ་དེ་ཚོ་ལ་ཀློག་གནང་། དེ་ཆོས་འཆད་ཉན་ག་འདྲས་བྱེད་དགོས་ཀྱི་འདུག་དེ་ཚོ་བསམ་བློ་བཏང་ཡ་གལ་ཆེན་པོ་རེད་ད། ངས་ནམ་རྒྱུན་ལབ་ཡོད། སྔོན་མ་ང་ཚོ་དེ་ཆོས་འཆད་ཉན་བྱེད་ཡག་སྐོར་ལ་ཏོག་ཙམ་བཤད་ར། ང་ཚོ་ཆོས་འཆད་ཉན་བྱེད་དུས་ག་རེ་ཟེར་ན་དང་པོ་བླ་མ་དགེ་བའི་བཤེས་གཉེན་བསྟེན་མཁས་པ། བརྟག་པ་ལ་མཁས་པ། བར་དུ་བསྟེན་པ་ལ་མཁས་པ། ཐ་མ་དགོངས་སྤྱོད་ལས་པ་ལ་མཁས་པ། ད་མཁས་པ་གསུམ་དགོས་རེད་གསུངས་ལ་ད། དང་པོ་བརྟག་པ་ལ་མཁས་པ་ཟེར་ནི་ཏོག་ཙམ་དཀའ་ལས་ཁག་པོ་རེད་ད། ངས་བསམ་ན་ངས་ག་རེ་བསམ་གྱི་ཡོད་ལབ་ན་ང་ཚོ་བཤད་གྲྭ་གཅིག་ལ་བསྡད་ཚར་ན་ད་འཛིན་གྲྭ་ཚོགས་དུས་དགེ་རྒན་གཅིག་ཡོད་ར། དེ་ད་ང་ཚོ་འཛིན་གྲྭ་ཚོགས་དུས་སྐབས་སུ་དགེ་རྒན་དེ་ངའི་དགེ་རྒན་བྱས་ན་འགྲིག་རེད་མ་རེད། བརྟག་དཔྱད་བཏང་དགོས་དགོས་འདུག་བསམ་ཡ་ད་ན། དེ་དང་པོ་བླ་མ་བརྟག་པ་ལ་མཁས་པ་དེ་དང་པོ་བརྟག་དཔྱད་བཏང་ཡ་ཁག་པོ་རེད། བཏང་ཡ་ཁོ་རང་ཁག་པོ་རེད། དང་པོ་བླ་མའི་མཚན་ཉིད་ང་རང་ཤེས་པ་དེ་དཀའ་ལས་ཁག་པོ་རེད། ང་རང་གིས་བཤད་ན་ཡང་མཚན་ཉིད་དེ་བླ་མ་ལ་ཚང་བསྡད་པ་དེ་བླ་མའི་སེམས་རྒྱུད་དེ་འོག་འགྱུར་ར་ང་ར་དེ་ཁག་པོ་ཧོ་ར་ཁག་པོ་ར། གལ་སྲིད་བླ་མ་ལ་ཚང་བསྡད་ཡོད་ན་དེ་ང་རང་སྣང་བ་འཁྲུལ་སོང་ན་དེ་ཡོན་ཏན་ལ་སྐྱོན་མཐོང་གི་རེད། སྐྱོན་ལ་ཡོན་ཏན་མཐོང་གི་རེད། དེ་ག་བ་བརྩི་བ་རེད། དཀའ་ལས་ཁག་པོ་རེད། དཀའ་ལས་ཁག་པོ་རེད། གཅིག་བྱས་ནས་ང་ཚོ་དེ་ནས་བཤད་གྲྭ་གཅིག་ལ་བསྡད་ཚར་ན་བརྟག་དཔྱད་བཏང་དགོས་མི་འདུག་ཟེར་ངས་ཟེར། ག་ཚོད་བཤད་གྲྭའི་ནང་ལ་དགེ་རྒན་བཞག་རྒྱུ་ཚང་མ་ག་ས་ག་ལ་ལམ་ཁ་གཅིག་ནས་སྒྲུག་ནས་ཁྱེར་ནས་བཞག་ཡོད་མ་རེད་བ་དེ། དགེ་རྒན་དེ་ག་འདྲས་སེ་ཐོན་ཡོད་རེད་ལབ་ན་ལོ་13་14་དེ་ནས་སློབ་སྦྱོང་བྱས་ནས་ཐོན་ཡོད་རེད་བ། དེ་ནང་ལ་དེ་ནས་ཨང་ཀི་ཡག་ཤོས་སློབ་སྦྱོང་ཡག་ཤོས་རྒྱུན་དུ་དེ་ནས་ཡོངས་གྲགས་ལ། རེད་བ། དེ་ནས་སྤྱོད་ལམ་ཡག་ཤོས་དེ་འདྲ་བོ་བདམས་ནས་དེ་ནས་བཞག་དགོས་རེད། བརྟག་དཔྱད་བཏང་ཚར་དོ། བཏང་དགོས་མི་འདུག་དེ་ཡིན་དུས་ག་ཚོད་དེ་ནི་དུས་ཀྱི་དབང་གིས་བཤེས་གཉེན་གྱི་མཚན་ཉིད་ཆ་ཚང་ཚང་བསྡད་པ་ནི་དཀའ་ལས་ཁག་པོ་རེད་གསུངས་པ་རེད། ཚང་ཡོད་ན་ཡང་ངེད་ཀྱིས་མཐོང་དཀའ་ལས་ཁག་པོ་རེད། རེད་བ། དེ་ཡིན་དུས་དེ་ནི་མ་མཐའ་མཚན་ཉིད་མ་མཐའ་ཅིག་ཚང་དགོས་རེད་བ། མ་མཐའ་ནི་བཤད་གྲྭ་ག་པར་འགྲོ་ན་ཡང་དེ་ནི་འདིའི་དགེ་རྒན་བཞག་རྒྱུ་ཚང་མ་དེ་དེ་ནི་ལོ་12་13་ཐམ་པ་སློབ་སྦྱོང་བྱས། འདི་ནང་ལ་དེ་ནི་མི་100་200་ནང་ལ་བརྡབ་བརྡབ་སིག་སིག་བྱས་ནས་བཞག་ཡོད་རེད་བ། བརྟག་དཔྱད་བཏང་ཚར་དོ། སློབ་ཕྲུག་རེ་རེ་བཞིན་དུ་བརྟག་དཔྱད་བཏང་དགོས་མི་འདུག་བྱས་ཙང་ངས་བསམ་ན་དེ་ནི་དང་པོ་བླ་མ་བརྟག་པ་ལ་མཁས་པ་ཟེར་དེ་དགོས་ཡ་མི་འདུག་ད་ཁྱེད་རང་ཚོ་སྤྱིར་བཏང་ནགས་གསེབ་ནང་ལ་འགྲོ་ནས་དེ་ནི་དགེ་རྒན་བསྟེན་དགོས་ན་དེ་འདི་ག་ཚོད་བརྟག་དཔྱད་བཏང་དགོས་ར། ད་འདི་བླ་མ་དེ་ག་འདྲ་ཡོད་རེད་ཟེར་ར། དེ་ཡོད་པ་ར་དེ། དེ་ནི་ཡང་དེ་བར་དེ་ནི་ལམ་སང་དུ་ཕེབས་ནས་དེ་ནི་ཁྲོམ་དུ་ག་ས་ག་ལ་ཕེབས་ནས་ད་ང་བླ་མ་ཡིན་གསུངས་དེ་ནི་ཆོས་བཤད་མཁན་བྱས་ན་ད་འདི་འོ་འདི་བླ་མ་དེ་ག་འདྲ་ཡིན་ན་བརྟག་དཔྱད་བཏང་དགོས་ར། བཤད་གྲྭ་གཅིག་དང་ནི་དགེ་རྒན་གཅིག་བཞག་ཚར་དུས་ག་ཚོད་དེ་ནི་དགེ་རྒན་དེ་བརྟག་དཔྱད་བཏང་ཚར་ར། མ་རེད། སློབ་གྲྭ་འདི་ནང་ལ་དེ་ནི་ལོ་འདི་ག་སློབ་སྦྱོང་བྱེད་དུས་ག་ཚོད་དེ་ནི་སློབ་སྦྱོང་ཡག་ཤོས་སྤྱོད་པ་ཡག་ཤོས་གྲྭ་པ་བརྒྱ་ཕྲག་འདི་ནང་ལ་དེ་ནི་བདམས་ནས་བཞག་ར། བརྟག་དཔྱད་བཏང་ཚར་དོ། མིག་བཙུམ་ནས་ལོ་དེ་ནི་འཛིན་གྲྭ་ཚོགས་དེ་ནི་འདི་ཞིག་དགེ་བའི་བཤེས་གཉེན་ཡིན་ཟེར་ནས་འདི་ཞིག་གིས་བསྟན་བཞག་ན། མ་ནོར་ཐག་ཆོད་རེད། དེ་ཡིན་དུས་སོ་སོ་ལ་དགོས་ཡ་ག་རེ་ཡིན་ནའི་སྐབས་སུ་བབས་པའི་དེ་ནི་ཤེས་ཡོན་ག་རེ་ཡིན་ནའི་དེ་སྤྲད་ཐག་ཡོད་གོ་སྤྲད་ཀྱི་ར་ཁོ་གིས། མ་རེད། འགྲིག་འདུག་འོ་དེ་བྱས་ཙང་དེ་ནི། ཡིན་གཅིག་མིན་གཅིག་ཤེས་བྱའི་རིག་གནས་ཐམས་ཅད་མཁྱེན་པ་ནི་དེ་འདྲའི་དགེ་བའི་བཤེས་གཉེན་དགོས་ཡ་དགོས་ཀྱི་མ་རེད། དཔེ་འདྲ་བོ་ཆ་བཞག་ན་ང་ཚོ་འཇམ་མགོན་བློ་གྲོས་མཐའ་ཡས་ཀྱིས་ཨ་ནི་བླ་མ་50་ལྷག་ཙམ་བསྟེན་འདུག་མ་རེད། དེ་ཚོ་ནང་ལ་ནི་འཇམ་མགོན་བློ་གྲོས་མཐའ་ཡས་ཁོང་རེད། རིག་པའི་གནས་ལྔ། རིག་པའི་གནས་བཅུ་ཕྲག་ལ་མཁས་པ་རེད། ཁོང་གིས་ཨ་ནི་བླ་མ་བསྟེན་མཁན་ཚང་མ་དེ་བཅུ་ཕྲག་གནས་ལ་མཁས་པ་ཡོད་ཀྱི་མ་རེད། དཔེ་འདྲ་བོ་ཆ་བཞག་ན་ཁོང་དེ་ནི་ཕྱག་ཆེན་གྱི་ད་ཁྲིད་ཡིག་ཅིག་དེ་ནི་ཁྱོད་ལ་ཁོང་ལ་ཁྲིད་རྒྱུ་མེད་པ་བྱས། ཨ་ནི་དེའི་ཁྲིད་རྒྱུ་སུ་ལ་ཡོད་ཟེར་སོང་ན་ད་རི་ཁྲོད་བླ་མ་ཅིག་རྙེད་ཀྱི་རེད། ད་ཁོང་ཕལ་ཆེར་གཅིག་བྱས་ན་རིག་གནས་སུམ་ཅུ་པ་ཡང་མཁྱེན་གྱི་ཡོད་ཀྱི་མ་རེད། རིག་གནས་གང་ཡང་མཁྱེན་གྱི་ཡོད་ཀྱི་མ་རེད། སྨན་ནི་གང་ཡང་མཁྱེན་གྱི་ཡོད་མ་རེད། རྩིས་ནི་གང་ཡང་མཁྱེན་གྱི་ཡོད་ཀྱི་མ་རེད། ཡིན་ནའི་སྐབས་སུ་བབས་པའི་འཇམ་མགོན་བློ་གྲོས་མཐའ་ཡས་ཁོང་རང་ལ་དགོས་ཡ་དེ་ཁྲིད་དེ་ཁོང་ལ་ཡོད་རེད། མ་རེད། འདི་བྱེད་དུས་ཁོང་དགེ་བའི་བཤེས་གཉེན། འོ་ཁོང་རྩིས་ཤེས་ཀྱི་མི་འདུག་རིག་གནས་ཤེས་ཀྱི་མི་འདུག་ཟེར་ནས་འཇམ་མགོན་བློ་གྲོས་མཐའ་ཡས་ཀྱིས་གཟིགས་ཡོད་ཀྱི་མ་རེད། དེ་གཟིགས་དགོས་ཡ་མི་འདུག་འདི་ག་ཚོད་དེ་ཁོང་ལ་ཨ་ནི་ཁོང་གི་དགེ་བའི་བཤེས་གཉེན་ཁོང་ལས་ལྷག་པ་དགོས་ཀྱི་རེད་ཟེར་དུས་ཁོང་ལ་དགོས་ཡ་གི་ཁྲིད་དེ་ཁོང་ལ་ཡོད་ར། ཁོང་ལ་མེད་པ་དེ་ཁོང་ལ་ཡོད་ར། དེ་འགྲིག་འདུག་དེ་ཡིན་རྩིས་མ་ཤེས་ན་འགྲིག་གི་འདུག་རིག་གནས་མ་ཤེས་ན་འགྲིག་གི་འདུག་འོ་དེ་ནང་བཞིན་རེད། ང་ཚོ་འཛིན་གྲྭ་ག་པར་ཚོགས་ནས་དེ་ནི་འདུལ་བ་ཁྲིད་མཁན་དེ་གིས་འདུལ་བ་ཤེས་རེད་ཏག་ཏག་དེ་ནི་འདི་ཁྱེད་རང་ལ་དགོས་ཡ་གོ་བ་དེ་ཏག་ཏག་སྤྲད་ཐུབ་ཀྱི་རེད། དེ་དང་པོ་ནས་བརྟག་དཔྱད་བཏང་ནས་བཞག་ཚར་རོ། བརྟག་དཔྱད་བཏང་དགོས་ཡ་མི་འདུག་ཤེར་ཕྱིན་ཁྲིད་མཁན་དེ་ཤེར་ཕྱིན་གོ་བ་སྤྲད་ཐུབ་ཀྱི་རེད། ཁྱེད་རང་ལ་ག་ཚོད་དགོས་ཡ་ཡོད་པ་དེ། ཁྱེད་རང་གིས་ག་ཚོད་སྦྱང་ཐུབ་ཡ་དེ་དེ་ག་ཚོད་སྤྲད་ཐུབ་ཀྱི་རེད། དེ་ནི་བརྟག་དཔྱད་བཏང་དགོས་ཡ་མི་འདུག་དེ་ནི་མིག་བཙུམ་ནས་དེ་ནི་དགེ་བའི་བཤེས་གཉེན་རེད་ཟེར་ནས་ད་ཕར་འདུ་ཤེས་སྐྱེས། ཨ་ནི་གུས་པ་བསྟེན་བཞག་ན་འགྲིག་གི་འདུག་དེ་ང་རང་གི་གོ་བ་དེ་ལེན་གྱི་ཡོད། རེད་བ། དེ་བརྟག་དཔྱད་བཏང་དགོས་ཡ་མི་འདུག་བསམ་གི་འདུག་ད་ག་རེ་དགོས་ཟེར་ན་ང་རང་ལ་བརྟག་དཔྱད་བཏང་དགོས་ར་ད། དེ་ཡིན་དུས་དེ་ནི་དགེ་བའི་བཤེས་གཉེན་གཞུང་གིས་དེ་བརྟག་དཔྱད་བཏང་བརྡབ་བརྡབ་སིལ་སིལ་བྱས། དྲུག་དྲུག་སིལ་སིལ་བྱས་ནས་དེ་ནི་བཞག་ཡོད་རེད། དེ་ཚང་མ་ཚང་བརྟག་དཔྱད་བཏང་དགོས་ཡ་ཡོད་མ་རེད། དེ་ཡིན་དུས་དགེ་བའི་བཤེས་གཉེན་དུ་འདུ་ཤེས་བཞག་དེ་ནི་དེ་ལ་དེ་ནི་སོ་སོའི་ཐོས་བསམ་བྱེད་དུས་སྐབས་སུ་དེ་ནི་བསམ་སྦྱོར་རྣམ་པར་དག་པའི་སྒོ་ནས་དེ་ནི་ཐོས་བསམ་བྱས་ན་རེད་འཕྲོད་ཡ་ས་མ་རེད། རེད་བ། འོ་དེ་ནས་ཡིན་དུས་སྐབས་སུ་རྣམ་པ་ཚོ་དེ་ནས་ཆོས་འཆད་ཉན་བྱེད་ཀྱི་དེབ་དེ་ཚོ་རྒྱུན་དུ་ཀློག་དེ་ནས་འོ་དེ་ཚོ་ནང་ནས་དེ་ནས་ག་ཚོད་ཐུབ་ཐུབ་ལག་ལེན་བསྟར། ཚང་མ་ལ་ཐུབ་ཀྱི་མ་རེད་བ། མ་རེད། འོ་དེ་ཡིན་དུས་སྐབས་སུ་དེ་ནས་ལག་ལེན་བསྟར་དུས་ག་ཚོད་ཐུབ་ཐུབ་ཡག་རུ་ཡག་རུ་འགྲོ་གི་རེད་བ། དེ་ནས་ཡང་བསྐྱར་ཡང་བསྐྱར་ད་མཚམས་དང་དུས་ཚོད་རག་དུས་སྐབས་སུ་ཡང་དཔེ་ཀློག་རྒྱབ། དེ་ནས་ག་རེ་ག་རེ་ནོར་ཡོད་པ་དེ་དེ་ནས་མཐོང་གི་རེད་བ། ཨ་ནི་དངོས་གནས་བྱས་ན་དེ་འདྲའི་དགོས་ཀྱི་འདུག་ཨ་ནི་ང་ཚོ་དེ་འདྲའི་ཐུག་གི་མི་འདུག་དེ་ཡིན་དུས་སྐབས་སུ་དེ་ནི་སོ་སོའི་ནོར་འཁྲུལ་མཐོང་དུས་འོ་དེ་ནོར་བཅོས་བྱེད་ཡག་གི་བསམ་བློ་ཡོང་དགོས་རེད་བ། དེ་སང་ཉིན་ཡང་དེ་ལས་ཡག་ཏུ་འགྲོ་གི་རེད་བ། དེ་ཡིན་དུས་དེ་ནི་ཉིན་རེ་བཞིན་དུ་ཟླ་རེ་བཞིན་དུ་ལོ་རེ་བཞིན་དུ་ཡག་རུ་འགྲོ་གི་རེད་བ། དེ་བྱེད་དུས་སྐབས་སུ་དེ་ནི་ཐ་མ་ད་ཤིང་འབྲས་ཐོན་འགྲོ་དུས་སྐབས་སུ་ད་སློབ་ཕྲུག་སྤུས་གཙང་ཆགས་ཀྱི་རེད། མ་རེད། འོ་དེ་འདྲ་ཡིན་དུས་སྐབས་སུ། འོ་དེ་འདྲའི་ནང་ན་དེ་ནི་ང་ཚོ་འཛིན་གྲྭ་རེ་རེ་བཞིན་ཚོགས་པ་དེ་ཡང་ཚང་མ་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་རྣམ་ཐར་ནང་བཞིན་དགའ་ལྡན་ཡིད་དགའ་ཆོས་འཛིན་ལ་འགྲོ་ནས་རྒྱལ་བ་འཇམ་དཔལ་སྐུ་མདུན་ལ་འཛིན་གྲྭ་ཚོགས་ཡས་ཀྱི་དེ་ནི་རྒྱུ་རུ་འགྱུར་མ་སྲིད་པ་མི་འདུག་བསམ། དེ་ནི་འགྱུར་བ་བཟོ་མ་བཟོ་དེ་སོ་སོའི་ལག་པ་ལ་འདུག་བསམ། མ་རེད། འོ་དེ་ཡིན་ཙང་དེ་ནི་ང་ཚོ་དེ་ནི་འཛིན་གྲྭ་ཚོགས་སྟངས་ཡག་པོ་མ་བྱུང་ན་ཡང་འཛིན་གྲྭ་ཚོགས་པ་དེ་དམྱལ་བ་འགྲོ་ནས་གཤིན་རྗེ་ཆོས་རྒྱལ་ཁྲིད་ལ་འཛིན་གྲྭ་ཚོགས་དགོས་ཡང་མ་སྐྱོ་བ་སྲིད་ཀྱི་མ་རེད། སོ་སོ་ལག་པ་རེད་ད་གདམ་ག་དེ། མ་རེད། འོ་དེ་ཡིན་ཙང་དེ་ནི་རྣམ་པ་ཚོ་ཁེ་ཉེན་གྱི་གདམ་ག་དེ་འདྲའི་ཡོད་པ་རེད། དེ་ནི་དེ་ཉི་མ་རེ་རེ་བཞིན་དུ་ཡོད་རེད། ཉི་མ་རེ་ལ་ཡང་ལན་གྲངས་མང་པོ་ཡོད་རེད་རོ། འོ་དེ་ཡིན་ཙང་དེ་ནི་དེ་ཚོ་ལ་དགོངས་བཞེས་བཞེས། དེ་ནི་ཆོས་འཆད་ཉན་བྱེད་ཀྱི་དེབ་དེ་ཚོ་ཡང་བསྐྱར་ཡང་སེ་ཡང་སེ་ཀློག་དེ་ནི་སོ་སོའི་ནོར་འཁྲུལ་དེ་ཚོ་ཡང་བསྐྱར་ཡང་བསྐྱར་ག་རེ་ག་རེ་ནོར་འདུག་དེ་ཚོ་ལྟ། དེ་ནི་ཉི་མ་རེ་རེ་བཞིན་དུ་ཡང་ནོར་བཅོས་བྱེད་ཡག་གི་བསམ་བློ་བཏང་རོ། དེ་འདྲ་བྱས་ན་དེ་སློབ་ཕྲུག་བཟང་རུ་བཟང་རུ་འགྲོ་གི་རེད། མ་རེད། སློབ་ཕྲུག་བཟང་རུ་བཟང་རུ་འགྲོ་ན་སློབ་སྦྱོང་ཡང་ཡག་རུ་ཡག་རུ་འགྲོ་གི་རེད། མ་རེད། འོ་དེ་འདྲ་བྱུང་ན་དེ་ནི་ཉི་མ་གཅིག་ང་ཚོ་ཤི་འགྲོ་དུས་སྐབས་སུ་དགའ་ལྡན་ཡིད་དགའ་ཆོས་འཛིན་ལ་སླེབས་མ་ཐུབ་ན་ཡང་ཡང་བསྐྱར་ཆོས་པ་ཡག་པོ་ཅིག་ད་ངེས་པར་ཆགས་ཀྱི་རེད། མ་རེད། དད་པ་ཡོད་མཁན། བརྩོན་འགྲུས་ཡོད་མཁན། ཨ་ནི་རིག་པ་ཡོད་མཁན། དེ་འདྲའི་གི་དེ་ནི་མི་ལུས་གཅིག་ལེན་ཐུབ་པ་ཅིག་ད་བཟོ་ཐུབ་ཀྱི་རེད། མ་རེད། དེ་འདྲའི་བཟོ་སོང་ན་དེ་འདྲའི་ཆགས་སོང་ན་དེ་ཡང་བསྐྱར་དེ་ནི་དམ་པའི་ཆོས་དང་འཕྲད། ཚེ་འདི་གི་ཉམས་ལེན་གྱི་ལྷག་མ་འཕྲོས་དེ་མཐུད་རོ། ལས་འཕྲོ་དེ་མཐུད་ནས་ཨ་ནི་མུ་མཐུད་ནས་བསྐྱངས་ན་དེ་ནི་སྐྱེ་བ་རྗེས་མ་ལ་ཡང་དགའ་ལྡན་ཡིད་དགའ་ཆོས་འཛིན་ལ་འགྲོ་ཐུབ་པའི་དེ་འདྲའི་ཆགས་སྲིད་ཀྱི་རེད། མ་རེད། འོ་དེ་ནི་ཡིན་ཙང་དེ་ནི་འོ་དེ་འདྲ་བོ་གནང་དགོས་གལ་ཆེན་པོ་ཡོད་ས་རེད། དུས་གསུམ་མཁྱེན་པའི་རྣམ་ཐར། དུས་གསུམ་མཁྱེན་པའི་ཞལ་གདམས་ཅིག་འདུག་དུས་གསུམ་མཁྱེན་པའི་ཞལ་གདམས་ནང་གསུངས་འདུག་དེ་ནི་དུས་རྒྱུན་དུ་རང་གི་སེམས་ལ་གྲོས་འདེབས་ནས་གྲོས་འདེབས་དགོས་ཡ་དེ་གལ་ཆེན་པོ་རེད། གྲོས་འདེབས་ཟེར་ན་སྐད་ཆ་བཤད་དགོས་རེད། སྐད་ཆ་བཤད་དགོས་རེད་ཟེར་ལབ་ན་ང་ཚོ་དཔེར་ན་ང་ཚོ་འཆད་ཉན་བྱེད་དུས་སྐབས་སུ་འཆད་ཉན་བྱེད་སྟངས་ག་འདྲ་བྱེད་དགོས་འདུག་འདི་ལྟ། འདི་ལྟ་དུས་སྐབས་སུ་དེ་ནི་ང་རང་ག་འདྲ་བྱེད་ཀྱི་འདུག་ལྟ། འོ་དེ་ནོར་འདུག་དེ་འདྲ་བྱེད་ཡ་མི་འདུག་སྐད་ཆ་བཤད་རོགས། བྱེད་དུས་དེ་ནི་སེམས་ལ་བཟོ་བཅོས་རྒྱག་གི་འདུག་གྲོས་འདེབས། སེམས་དང་སྐད་ཆ་བཤད་ཀྱི་འདུག་མ་རེད། དེ་བྱེད་དུས་དེ་དཔེ་ཆ་དེ་ག་རེ་མེ་ལོང་འདྲ་བོ་ལྟ་དགོས་རོ། དཔེ་ཆ་ནང་ལྟ་དུས་སྐབས་སུ་དེ་ང་ག་རེ་བསམ་གྱི་འདུག་འདི་ལྟ་དུས་སྐབས་སུ་དཔེ་ཆ་ནང་བཤད་པ་དེ་ངའི་སེམས་ཀྱིས་བསམ་གྱི་མི་འདུག་ནོར་འདུག་དེ་ནས་ནོར་བ་བྱས་ན་དེ་ནི་ཉི་མ་གཅིག་ཤི་དགོས་རོ། དེ་ནི་ད་ལྟ་ནི་གོ་སྐབས་བཟང་པོ་རེད། དེ་ནི་དངོས་གནས་བྱས་ན་རྩིས་འདྲ་བོ་བྱས་ནས་དེ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་འདྲ་བོ་བྱས་ཡ་ཡོད་རོ། དེ་ནས་བྱས་ན་དེ་ནི་བདུད་ལས་ཅན་འདྲ་བོ་བྱས་ཉེན་ཁ་འདུག་རོ། གདམ་ག་ནོར་འདུག་སེམས་ལ་སྐད་ཆ་བཤད་པ་རེད། དེ་དཔེ་ཆ་ལ་ལྟ་དགོས་ནི་སེམས་ལ་སྐད་ཆ་བཤད་ཐུབ་ར། དཔེ་ཆ་ཁོ་རང་མ་ལྟ་ན་སེམས་ལ་སྐད་ཆ་ག་རེ་བཤད་པ་རེད། སེམས་ག་རེ་བྱས་ཏེ་འགྲིག་བསྡད་རེད། སེམས་ག་རེ་བྱས་ཏེ་འགྲིག་འདུག་ལབ་ན་ཉི་མ་གཅིག་ཤི་དགོས་དུས་སྐབས་སུ་འགྱོད་པ་སྐྱེ་རྒྱུ་ཆགས་ཀྱི་ར། འགྲིག་མི་འདུག་ད། དེ་ག་ཚོད་ཕྱི་ཚར་ར། དཔེ་ལེར་ཆགས་ཚར་ར། མ་རེད། དེ་འདྲ་སྐད་ཆ་བཤད་དུས་ཚོད་འདུག་དེ་ཡིན་དུས་དེ་ནི་སེམས་ཀྱི་བསམ་བློ་བཏང་ཡ་དེ་རྒྱུན་དུ་ང་ཚོ་ཚོགས་འདུ་ཚུགས་པ་རེད། ཚོགས་སྟངས་ག་འདྲ་ཅིག་འདུག་འགྲིག་འདུག་འགྲིག་མི་འདུག་དེ་ད་ཞུ་དག་བཏང་དགོས་ར་མ་རེད། རང་གི་སེམས་ལ་ཞུ་དག་མ་བྱས་ན། གྲྭ་སའི་ཆོས་སྤྱོད་འབྲོག་པའི་ཟློས་གར་འདྲ་གསུངས་འདུག་མ་རེད། ཆུང་ལོར་ཐལ་གི། གྲྭ་ས་གི་ཆོས་སྤྱོད་དེ་བྲོ་པ་ཟེར་ན་བྲོ་འཁྲབ་མཁན་འདུག་བྲོ་འཁྲབ་མཁན་གྱི་ཟློས་གར་དང་གཅིག་པ་རེད་ཟེར། དེ་ཡིན་ན་རང་གི་སེམས་ལ་ཞུ་དག་བཏང་དགོས་དེ་གལ་ཆེན་པོ་རེད། དེ་རང་གི་སེམས་ལ་ཞུ་དག་མ་བཏང་བ་ཅིག་བསམ་བློ་ག་འདྲས་བཏང་ན་བཏང་བཅུག་བྱས་ན་དེ་ནི་བྲོ་པའི་ཟློས་གར་འཁྲབ་ཡ་གཅིག་པ་རེད་ཟེར། དོན་དག་ག་རེ་ཆོས་སུ་འགྲོ་གི་མ་རེད་གསུངས་རོགས། དེ་ནི་ཆོས་སུ་འགྲོ་ཡ་དེ་ཉི་མ་གཅིག་ལ་ཆོས་པ་ཆགས་ཀྱི་མ་རེད། དེ་ཡིན་དུས་དེ་ནི་ཞུ་དག་བཏང་གི་བཏང་གི་བཟོ་བཅོས་རྒྱག་གི་རྒྱག་གི་དེ་ནི་བཟང་རུ་བཟང་རུ་འགྲོ་གི་རེད། དེ་འདྲ་བྱེད་དུས་སྐབས་སུ་དེ་ཆོས་འཆད་ཉན་བྱེད་སྟངས་དེ་ཡང་སེ་ཡང་སེ་ཀློག་དེ་ནི་ནམ་རྒྱུན་ང་ག་འདྲ་བྱེད་ཀྱི་འདུག་འཛིན་གྲྭ་ཚོགས་དུས་བསམ་བློ་ག་འདྲ་བཏང་འདུག་སྦྱོར་བ་ག་འདྲ་བྱེད་ཀྱི་འདུག་ནོར་འདུག་ ད་འདི་ནོར་བཅོས་བྱེད་དགོས་བསམ་བློ་བཏང་དེ་ནས། ནོར་བཅོས་ནོར་བ་ཆུང་རུ་ཆུང་རུ་འགྲོ་གི་རེད། མ་རེད། དེ་ནས་བཟང་པོའི་ཆ་དེ་ཡག་རུ་ཡག་རུ་འགྲོ་གི་རེད། དེ་ཡིན་དུས་ཉི་མ་རེ་རེ་བཞིན་དུ་ཟླ་བ་རེ་རེ་བཞིན་དུ་ཡར་རྒྱས་འགྲོ་ན། ཡག་ཤོས་ནི་མཆོད་པ་ཡག་ཤོས་དེ་ག་རེ་ཉི་མ་རེ་རེ་བཞིན་དུ་ཡར་རྒྱས་འགྲོ་གི་རེད་གསུངས་རེད། དེ་ཉི་མ་རེ་རེ་བཞིན་དུ་ཡར་རྒྱས་འགྲོ་ཡ་ནི་ཏོག་ཙམ་ཁག་པོ་རེད། ཡིན་ན་ད་འབྲིང་པོ་དེ་ག་རེ་དགོས་རེད་ཟེར་ན་ཟླ་བ་རེ་རེ་བཞིན་དུ་ཡར་རྒྱས་འགྲོ་གི་རེད་གསུངས་རེད། བཟང་པོའི་ཕྱོགས་ལ། ཁ་ཤས་ལ་ཟླ་བ་རེ་རེ་ཡང་དཀའ་ལས་ཁག་པོ་ཡོད་རེད། ཟླ་བ་རེ་རེ་ལ་ཡར་རྒྱས་འགྲོ་མི་ཐུབ་ལོ་རེ་རེ་ལ་ཡར་རྒྱས་ངེས་པར་དུ་འགྲོ་གི་རེད། མཆོད་པ་རབ་ལ་ཟླ་སྐྱེད་ཉིན་སྐྱེད་ཞག་སྐྱེད་གསུངས་རེད། ཞག་རེ་རེ་ལ་སྐྱེད་ཐོན་གི་རེད། མཆོད་པ་འབྲིང་ལ་ཟླ་སྐྱེད་གསུངས་རེད། ཟླ་བ་རེ་རེ་ལ་ཏོག་ཙམ་ཡར་རྒྱས་འགྲོ་གི་རེད། བསམ་བློ་བཏང་སྟངས་སྤྱོད་པ་བྱེད་སྟངས་དེ། ད་མཆོད་པ་ཐ་མ་དེ་ག་རེ་དགོས་རེད། ལོ་རེ་རེ་ལ་ཡར་རྒྱས་ཏོག་ཙམ་འགྲོ་གི་རེད་གསུངས། ལོ་གཅིག་འགྲོ་དུས་སྐབས་སུ་ན་ནིང་ལས་ད་ལོ་ཏོག་ཙམ་བསམ་བློ་བཏང་སྟངས་ཡག་སྤྱོད་པ་བྱེད་སྟངས་ཡག་དེ་དུས་ལོ་གཅིག་གི་ནང་ལ་འགྱུར་བ་ཏོག་ཙམ་འགྲོ་གི་རེད་གསུངས། དེ་ལབ་དུས་སྐབས་སུ་ད་ལོ་གཅིག་རིང་ལ་བསམ་བློ་བཏང་བཏང་ཉི་མ་རེ་ལ་འགྱུར་བ་འགྲོ་ཐུབ་ཀྱི་མི་འདུག་ཟླ་བ་རེ་ལ་འགྱུར་བ་འགྲོ་ཐུབ་ཀྱི་མི་འདུག་ད་ད་དུང་ཡང་བསམ་བློ་མུ་མཐུད་ནས་ལོ་གཅིག་འགྲོ་དུས་སྐབས་སུ་ད་འགྱུར་བ་འགྲོ་གི་རེད། ཏོག་ཙམ་འགྱུར་བ་འགྲོ་གི་རེད། དེ་ཡིན་དུས་དེ་མཆོད་པ་རབ་ཞག་སྐྱེད། དེ་ལྟར་མ་བྱུང་ན་ཡང་མཆོད་པ་འབྲིང་ལ་ཟླ་སྐྱེད། དེ་ལྟར་ཡང་མ་བྱུང་ན་ཡང་ཨ་ནི་མཆོད་པ་ཐ་མ་ལ་ལོ་སྐྱེད། ལོ་རེ་ལ་ཏོག་ཙམ་སྐྱེད་འགྲོ་གི་རེད། སྐྱེད་ཟེར་ན་ཡར་རྒྱས་རེད། ཡར་རྒྱས་ཏོག་ཙམ་འགྲོ་གི་རེད། ཡར་རྒྱས་ཟེར་ན་བསམ་བློ་བཏང་སྟངས་དང་སྤྱོད་པ་བྱེད་སྟངས་ཡར་རྒྱས་འགྲོ་གི་རེད། མ་རེད། འོ་དེ་འདྲ་ཡིན་དུས་སྐབས་སུ། སྔོན་མ་ང་ཚོ་སྐབས་སུ་ཡིན་ན། བསླབ་མཁན་ཡང་དཀོན་པོ་རེད། དགེ་རྒན་དཀོན་པོ་རེད་ང་ཚོ་སྐབས་སུ། ཁྱེད་རྣམ་པ་ཚོ་ད་དགེ་རྒན་དཔེ་མང་པོ་འདུག་སྐལ་བ་བཟང་པོ་རེད། ང་ཚོ་དགེ་རྒན་ཡོད་མ་རེད་ད། དཔེ་དཀོན་པོ། རིག་གནས་ཁྲིད་མཁན་རག་གི་ཡོད་མ་རེད་ང་ཚོ། དགེ་རྒན་དཀོན་པོ་བྱས། དེ་ག་ལ་དེབ་དཀོན་པོ། དེང་སང་ཁྱེད་ཚོ་ལ་དེབ་ག་འདྲ་དགོས་རེད་དོ། ཆོས་འཆད་ཉན་དེ་ཡོད་ཟེར་ཆོས་འཆད་ཉན་དེབ་ནང་ལ་དེ་སྣ་ཁ་གསུམ་བཞི་ཡོད་རེད། སྒྲིག་བཞག་ཡོད་རེད། བྱམས་མགོན་ལོ་ཙཱའི་གསུང་གཅིག་ཏཱ་ར་ནཱ་ཐའི་གསུང་གཅིག་དེའི་འོག་ལ་ཡང་འབྲུག་གི་མཁན་པོ་གཅིག་གི་གསུང་གཅིག་ཡོད་རེད། སྣ་ཁ་གསུམ་ཡོད་རེད། དཔེ་ཡག་པོ་འདུག་དེ་ཚོ་དེ་ཚོ་ཀློག་དང་། ཧ་ལས་པ་ཡོད་རེད། དེ་ནི་མཐར་རྒན་ནང་ལ་ཡང་ཡོད་རེད། མཐར་རྒན་ནང་སློབ་སྦྱོང་གནང་དགོས། སློབ་སྦྱོང་གནང་ཚར་ར། མཐར་རྒན་བཞག་དགོས་ཡག་གི་དགོས་པ་དེ་ཡང་འདི་རེད་ཚོ། འོག་ལ་ཕར་ཕྱིན་དྲུག་དང་དེ་ཚོ་ད་དེ་ནི་ཤེར་ཕྱིན་ནང་ལ་རྒྱས་ཐག་ཆོད་ཡོང་གི་རེད། དེ་ཡིན་དུས་དེ་མཐར་རྒན་བལྟ་དགོས་གཙོ་བོ་དེ་ག་རེ་རེད་ལབ་ན་ད་འདི་ནང་ལ་བློ་ལྡོག་རྣམ་བཞི་དང་དེ་ཚོ་གི་དེ་ནི་ཀུན་སློང་བཅོས་ཡ་དང་དེ་ཚོ་བཤད་ཀྱི་འདུག་དེ་ནང་བཤེས་གཉེན་བསྟེན་སྟངས་བཤད་ཀྱི་འདུག་ད་དེ་ཨ་ནི་ལྷག་མ་ལོ་11་མཐོ་རིམ་གྱི་སློབ་གྲྭ་འཛིན་གྲྭ་འདི་ནང་ཚང་མ་ལ་དེ་ནི་ཕན་ཐོགས་ཡ་ཡོད་པ་དེ་གི་གཞི་རྩ་རེད་བ། དེ་འདི་རེད་བ། དམིགས་ཡུལ་འདི་རེད། མཐར་རྒན་བཞག་དགོས་དམིགས་ཡུལ་འདི། གཙོ་བོ་དེ་བཤེས་གཉེན་བསྟེན་སྟངས་དང་ཀུན་སློང་བཅོས་སྟངས་དེ་རེད་བ། དེ་འདི་ནང་ལ་ནི་བློ་ལྡོག་རྣམ་བཞི་དེ་ཚོ་ཀུན་སློང་བཅོས་སྟངས་བཤད་ཀྱི་འདུག་དེའི་འོག་ལ་དེ་ནི་དགེ་བའི་བཤེས་གཉེན་བསྟེན་སྟངས་བཤད་ཀྱི་འདུག་དེ་ཨ་ནི་འཛིན་གྲྭ་ལྷག་མ་དེ་ཚོ་ལ་དཔེ་གལ་ཆེན་པོ་རེད་དོ། མེད་དུ་མི་རུང་བ། དེ་གཉིས་ཡག་པོ་ཅིག་བྱུང་ན་དེ་ནི་འཛིན་གྲྭ་ལྷག་མ་དེ་ཚོ་དཔེ་སྤུས་གཙང་ཚོགས་ཐུབ་ཀྱི་རེད། སློབ་གཉེར་བ་སྤུས་གཙང་ཆགས་ཀྱི་རེད། འཛིན་གྲྭ་སྤུས་གཙང་ཅིག་ཚོགས་སོང་ན། དེ་ནས་དགའ་ལྡན་ཡིད་དགའ་ཆོས་འཛིན་ལ་འགྲོ་གི་མེད་ཟེར་ནས་འགྲོ་དགོས་ཐུག་གི་རེད། མ་རེད། འདི་ནས་ཡིན་ག་སོ། འོ་དེ་འདྲའི་ཐུགས་བསམ་བཞེས་དགོས་གལ་ཆེན་པོ་ཡོད་ས་རེད་ས། རྣམ་པ་ཚོ་སློབ་སྦྱོང་གནང་མཁན་ཚོ། དེ་མི་རིགས་ཀྱི་ཚོ་ཉི་མ་རེ་རེ་ལ་དེ་ནི་བསམ་བློ་འདྲ་མི་འདྲ་འཁོར་གི་ར། དེ་འཁོར་དུས་སྐབས་སུ་དེ་ནི་སེམས་པ་ཡང་སྤུ་སུ་དོག་པོ། འཛིན་གྲྭ་ཚོགས་དུས་སྐབས་སུ་སེམས་མ་སྐྱིད་པ། ཆོས་གྲྭ་ཚོགས་སྐབས་སུ་སེམས་མ་སྐྱིད་པ། དཀའ་ལས་ཁག་པོ་ར། མ་རེད། བསམ་བློ་བཏང་དུས་སྐབས་སུ་སྐྱིད་པོ་ཡོད་ར། འཛིན་གྲྭ་ཚོགས་དུས་སྐྱིད་པ་བྱེད། ཆོས་གྲྭ་ཚོགས་དུས་སྐྱིད་པ་ཡོད་རེད། ཚོགས་ཚོགས་དུས་སྐྱིད་པ་ཡོད་རེད། བསམ་བློ་བཏང་སྟངས་འགྲིག་ན། དེ་ཡིན་དུས་ཚོགས་ཚོགས་ནས་བསོད་ནམས་ཀྱི་ཚོགས་བསགས། ཆོས་གྲྭ་ཚོགས་ནས་བསོད་ནམས་ཀྱི་ཚོགས་བསགས། ཤེས་རབ་འཕེལ། འཛིན་གྲྭ་ཚོགས་ནས་བསོད་ནམས་ཀྱི་ཚོགས་བསགས། ཤེས་རབ་འཕེལ། ད་དེ་ལས་སྐལ་བ་བཟང་ས་ག་རེ་ཡོད་རེད། མ་རེད། དེ་འདྲའི་བསམ་བློ་བཏང་འགྲོ་ན་སེམས་སྐྱིད་པོ་རེད། སེམས་སྐྱིད་པོ་ཡོད་དུས་སྐབས་སུ་ཚང་མ་སྐྱིད་པོ། ཚང་མ་དེ་ཡག་པོ་མཐོང་གི་རེད། དེ་ཚོ་ད་ཁང་པ་དེ་ཚོ་དང་དེ་ཚོ་ཚང་མ་དཔེ་ཞིང་ཁམས་འདྲ་བོ་མཐོང་གི་རེད། ཞེ་དྲག་སུས་ཁོ་ཞིང་ཁམས་འདྲ་བོ་མཐོང་གི་རེད། དེ་མིན་ན་བཙོན་ཁང་འདྲ་བོ་མཐོང་གི་རེད། དེ་ནི་དགེ་རྒན་དེ་ཚོ་ཚང་མ་བཙོན་སྲུང་འདྲ་བོ་མཐོང་གི་རེད། ཆུ་རིན་པ་ལ་དགེ་རྒན་བཙོན་ཁང་སྲུང་མཁན་བཙོན་སྲུང་འདྲ་བོ་མཐོང་གི་རེད། བསམ་བློ་བཏང་སྟངས་འགྲིག་སོང་ན་སྣང་བ་འགྱུར་འགྲོ་གི་རེད། མ་རེད། འོ་དེ་ཡིན་དུས་སྐབས་སུ་དེ་ནི་འཛིན་གྲྭ་ཚོགས་དུས་སྐྱིད་པོ་ཚོར། ཆོས་ར་ཚོགས་དེ་སྐྱིད་པོ་ཚོར། ཚོགས་ཚོགས་དེ་སྐྱིད་པོ་ཚོར། ག་རེ་ཟེར་ན་དེ་ཚང་མ་དགའ་ལྡན་ཡིད་དགའ་ཆོས་འཛིན་འགྲོ་ཡི་རྒྱུ་རེད་དོ། ཉི་མ་གཅིག་ཤི་དགོས་ར། ཤི་ནས་ཡང་སྐྱེ་བ་ལེན་དགོས་ར། ཤི་ནས་ཡང་བསྐྱར་སྐྱེ་བ་ལེན་མ་དགོས་ན་དེ་འགྲིག་གི་དོ། ཤི་ནས་དེ་ནི་རྒྱུན་ཆད་འགྲོ་གི་ར། ག་རེ་སེམས་ཁྲལ་ཡོད། སྡིག་པ་དེ་སྐྱིད་པོ་བཏང་ན་འགྲིག་གི་དོ། ཤི་ནས་སྐྱེ་བ་ལེན་དགོས་དེ་རྙོག་དྲ་ཆེ་ཤོས་ར། སྐྱེ་བ་ག་པར་ལེན་དེ་ཡང་སོ་སོའི་ལག་པ་ལ་འདུག་བ། དེ་ད་ལྟ་འདུག་མ་གཏོགས་ཤི་དུས་ག་ཚོད་མི་འདུག་བ། དགའ་ལྡན་ཡིད་དགའ་ཆོས་འཛིན་ལ་འགྲོ་ཡ་ཅིག་ནས་སོ་སོའི་ལག་པ་ལ་འདུག་དེ་ལས་ལྷག་པ་བདེ་བ་ཅན་གྱི་ཞིང་ཁམས་ལ་འགྲོ་ཡ་ཡང་བཟོ་ཡ་ཡོད་རེད། རོ། དེ་ནས་དམྱལ་བ་ལ་འགྲོ་ཡ་བཟོ་ནས་སོ་སོའི་ལག་པ་ལ་འདུག་གདམ་ག་སོ་སོའི་ལག་པ་འདུག་མ་རེད། དེ་གདམ་ག་སོ་སོའི་ལག་པ་ལ་ཡོད་པ་དེ་ག་རེད། དལ་འབྱོར་མི་ལུས་ཐོབ་པའི་རྒྱུ་མཚན་རེད་བ། ཚང་མ་ལ་མི་འདུག་བ་དེ། འཇིག་རྟེན་ཁྱིམ་པ་དང་འདི་ཚོ་ལ་གདམ་ག་ཡོད་མ་རེད། ཆོས་སྒྲུབ་པའི་གོ་སྐབས་མི་འདུག་ག་གདམ་ག་མི་འདུག་ཉོན་མོངས་མ་སྐྱེས་རང་སྐྱེས། སྡིག་པ་མ་བསགས་རང་བསགས་རང་ར་རེད་དོ། ང་ཚོ་ལ་འདི་རེད་མི་འདུག་ཞོགས་ཀས་ཡར་ལངས་ནས་ཆོས་མ་གཏོགས་མཇལ་ཡ་མི་འདུག་གདམ་ག་འདུག་ང་ཚོ་ལ། ད་ཆོས་འདི་ཆོས་སུ་འགྲོ་བར་བྱེད་མ་འགྲོ་བར་བྱེད་འདི་སོ་སོ་ལག་པ་རེད་བ། མ་གཏོགས་དེ་ནི་ཆོས་བྱེད་རང་དབང་ཆ་ཚང་འདུག་འདི་དལ་འབྱོར་མི་ལུས་ཐོབ་པའི་ཡོན་ཏན་རང་མ་རེད། དེ་ད་འདི་དཔེ་སྐལ་བ་བཟང་པོ་རེད། སྐྱེ་བ་སྔ་མའི་བསོད་ནམས་བསགས་པའི་འབྲས་བུ་རེད་བ་དེ། རེད་བ། དེ་འདྲ་ཡིན་ཙང་དེ་ནི་དེའི་གདམ་ག་དེ་དེ་ནི་ང་ཚོ་འཛིན་གྲྭ་ཚོགས་ཐེངས་རེ་རེ་ཆོས་ར་ཚོགས་ཐེངས་རེ་རེ་ཚོགས་ཚོགས་ཐེངས་རེ་རེ་ལ་ཡང་ཡོད་རེད་བ། མ་རེད། དེ་ཡིན་ཙང་དེའི་གདམ་ག་མ་ནོར་བ་བྱས། ཨ་ནི། གདམ་ཐུབ་པ་གནང་ཡ་དེ་གལ་ཆེན་པོ་རེད་བ། འོ་དེ་འདྲ་ཡིན་ཙང་བསམ་བློ་བཏང་སྟངས་མཁས་པ་གནང་དགོས་ཀྱི་རེད། འོ་དེ་འདྲ་གནང་ཡ་ལ་དེ་ནི་ང་ཚོ་ད་རང་བཞིན་གྱིས་ཡོང་གི་མ་རེད། དེ་ཡིན་ཙང་དེ་ནི་བླ་མ་གོང་མ་ཚོ་གསུངས་བཞག་པའི་བསླབ་བྱ་དེ་ཚོ་ལ་དེ་ནི་ཐོས་བསམ་བྱེད། ག་རེ་ཟེར་ན་ཆོས་འཆད་ཉན་བྱེད་དེ་ཚོ་དཔེ་མི་སྲིད་གོ་ཁག་པོ་ད་ཡོད་མ་རེད་བ། མ་རེད། དེ་ཡིན་ཙང་དེ་ནི་ཚང་མ་གཞུང་ལྟ་མཁན་ཡིན་དུས་ག་ཚོད་མཚམས་མཚམས་དེ་ནི། བར་མཚམས་ཏོག་ཙམ་ལྷོད་ལྷོད་བྱུང་སོང་ན་དེ་སྐབས་སུ་དེ་ནི་དཔེ་ཀློག་རྒྱབ། དེ་ནི་གནད་འགག་དེ་ཚོ་ཤེས་པ་བྱེད། དེ་ནི་རང་གི་རྒྱུད་ལ་ཞུ་དག་བཏང་། རེད་བ། ནོར་འཁྲུལ་དེ་ཚོ་ནོར་འཁྲུལ་ཚང་བ་ཞིག་ཨོ་དེ་བསམ་བློ་བཏང་སྟངས་ནོར་བཞག་བྱེད་སྟངས་ནོར་བཞག་དེ་ཡང་ནོར་བཅོས་རྒྱབ། རེད་བ། ཨོ་དེ་འདྲའི་ཞིག་འགྲོ་ན། དེ་ནི། ཐོས་བསམ་བྱས་ཏེ་མེ་ལོང་ལྟ་བ་ནང་བཞིན་དགོས་རེད་གསུངས་འདུག་མེ་ལོང་ལྟ་བ་ནང་བཞིན་བྱས་ན་མེ་ལོང་དེ་གིས་ལབ་ཀྱི་འདུག་ང་ཚོ་ལ། གདོང་པ་ལ་དེ་འདུག་དེ་འདུག་དེ་ནང་བཞིན་དེ་ནི་མེ་ལོང་ལྟ་བ་ནང་བཞིན་བྱས་ན་ང་རང་གི་སེམས་ལ་བསམ་བློ་བཏང་སྟངས་ནོར་འདུག་ནོར་མི་འདུག་ཚང་མ་ལབ་ཀྱི་འདུག་མ་རེད། དེ་ནོར་བ་ཧ་གོ་ན་ནོར་བཅོས་བྱེད་ཀྱི་རེད། ནོར་བཅོས་བྱས་ན་དེ་ནི་ཞག་སྐྱེད་ཟླ་སྐྱེད་ལོ་སྐྱེད་ཐོན་གྱི་རེད། དེ་ཡིན་དུས་ཆོས་པ་བཟང་རུ་བཟང་རུ་འགྲོ་གི་རེད། མ་རེད། ཨོ་འདི་ནས་གོ་དགོས་ས་རེད། ཨོ་དེ་ཡིན་ཙང་དེ་ནས་གོང་ད་མང་པོ་ཞིག་འཕྲོས་སོང་། ཨོ་དེ་འཇམ་ལྷོད་ཐལ་གི་ད་བསམ་པ་དང་སྦྱོར་བ་གཉིས་དགོས་ཀྱི་རེད། སྦྱོར་བ་དེ་ཨ་ནི་དམིགས་པ་དེ་འདྲ་བོ་ཅིག་སྒོམ་དགོས་ཀྱི་རེད་གསུངས་རེད། ད་ཐུབ་ན་དེ་ཡག་པོ་རེད་བ། དེ་ཡིན་ཙང་དེ་ནས་དེ་ལ་ད་གོམས་འདྲིས་གནང་དགོས་ས་རེད། ཨོ་དེ་འདྲ་བ་དེ་ནི། ཀུན་སློང་དང་ཀུན་སྤྱོད་རྣམ་པར་དག་པའི་སྒོ་ནས་དམ་པའི་ཆོས་གསན་པར་ཞུ། དེ་ལ་གང་གསན་པར་བྱ་བའི་ཆོས་ཀྱི་རིམ་པ་ནི། ངེས་དོན་ཕྱག་རྒྱ་ཆེན་པོའི་སྨོན་ལམ་གྱི་འགྲེལ་པ། སྒྲུབ་པའི་ཞལ་ལུང་ཞེས་བྱ་བ་དེ་ཁ་སང་གི་འཕྲོས་ནས་ཞུས་ན། ད་གཉིས་པ་སྒོམ་དོན་ལག་ཏུ་ལེན་པའི་སྨོན་ལམ་ཞེས་པ་དེ་ལ་མདོར་བསྟན་པ་དང་རྒྱས་པར་བཤད་པ་གཉིས། གཉིས་པ་རྒྱས་པར་ཕྱེ་ན་སྨོན་ལམ་བཏབ་པ། རྒྱས་པར་ཕྱེ་ནས་སྨོན་ལམ་བཏབ་པ་དེ་ལ་ཡང་ལྟ་བས་གཞི་ཡི་སྒྲོ་འདོགས་གཅོད་ཚུལ་ལ་སྨོན་པ་དང་། སྒོམ་པས་གཏན་ལ་འབེབས་ཚུལ་ལ་སྨོན་པ། དེ་སྤྱོད་པས་མཐར་དབྱུང་ཚུལ་ལ་སྨོན་པ་དང་གསུམ་མོ། དང་པོ་ལ་ཡང་མདོར་བསྟན་པ་དང་རྒྱས་པར་ཕྱེ་བ་གཉིས་ཀྱི་དང་པོ་ནི། ཆོས་རྣམས་ཐམས་ཅད་སེམས་ཀྱི་རྣམ་འཕྲུལ་ཏེ། སེམས་ནི་སེམས་མེད་སེམས་ཀྱི་ངོ་བོས་སྟོང་། སྟོང་ཞིང་མ་འགགས་ཅིར་ཡང་སྣང་བ་དེ། ལེགས་པར་བརྟགས་ནས་གཞི་རྩ་ཆོད་པར་བྱའོ། ཅེས་པ་སྟེ། རྐང་པ་དང་པོས་སྣང་བ་ཐམས་ཅད་སེམས་ཀྱི་རྣམ་འཕྲུལ་དུ་ཐག་བཅད། གཉིས་པས་སེམས་རང་བཞིན་མེད་པར་གཏན་ལ་ཕབ། གསུམ་པས་སྟོང་ཉིད་རྟེན་འབྱུང་ཟུང་དུ་འཇུག་པ་མི་འགལ་བར་བསྟན། བཞི་པས་དེ་ལྟར་སོ་སོར་རྟོག་པའི་ཤེས་རབ་ཀྱིས་བརྟགས་པའི་གཞི་ཡི་གདེང་ལ་སྒྲོ་འདོགས་གཅོད་དགོས་པར་སྨོན་པའི་ཚུལ་གྱིས་གདམས་པའོ། གཉིས་པ་དེ་རྒྱས་པར་བཤད་པ་ལ་ཡང་རྐང་པ་དང་པོ་གཉིས་པ། གསུམ་པ་བཞི་པ་རྣམས་སོ་སོར་ཕྱེ་བ་བཞི་ཕྱེ་བས་བཞིའོ། དེ་ལ་དང་པོ་སྣང་བ་སེམས་སུ་ཐག་བཅད་པ་ནི། ཡོད་མ་མྱོང་རང་སྣང་ཡུལ་དུ་གྲུབ། མ་རིག་དབང་གིས་རང་རིག་བདག་ཏུ་གྲུབ། གཉིས་འཛིན་དབང་གིས་སྲིད་པའི་ཀློང་དུ་འཁྱམས། མ་རིག་འཁྲུལ་པའི་རྩད་དར་ཆོད་པར་ཤོག་ཅེས་པས་བསྟན། དོན་དེ་འདིར་དངོས་བསྟན་རགས་པ་འཁོར་བའི་ཆོས་སེམས་སྣང་དུ་གཏན་ལ་ཕབ་པའི་ཕྲ་བ་རྣམ་བྱང་གི་ཆོས་སེམས་ཀྱི་རྩལ་དུ་ཤུགས་ཀྱིས་གོ་བར་དགོངས་པའི་ཕྱིར། དངོས་གཞི་གི་དོན་གཉིས་ལས་དང་པོ་མདོར་བསྟན། དང་པོ་དངོས་བསྟན་ལ་ཡུལ་ཅན་གཉིས་སུ་འཁྲུལ་ཚུལ། དེས་འཁོར་བ་འཁོར་ཚུལ་འཁྲུལ་པ་འདི་མཚང་རིག་དགོས་པ་སྨོས་པའི་ཚུལ་གྱིས་སྟོན་པའོ། དང་པོ་ནི། རྗེ་ཉིད་ཀྱིས་ཟབ་མོ་ནང་དོན་ལས། རྒྱུ་ནི་སེམས་ཉིད་ཐོག་མེད་ལ། རྒྱ་ཆད་ཕྱོགས་ལྷུང་མ་མཆིས་ཀྱང་། དེ་ཉིད་མ་འགགས་རོལ་པ་ལས། ངོ་བོ་སྟོང་ལ་རང་བཞིན་གསལ། རྣམ་པ་འགག་མེད་ཅི་ཡང་འཆར། དེ་ཉིད་རང་རིག་དེ་ཉིད་རང་གིས་རང་མ་རིག་གདུལ་བྱའི་ཡིད་ཀྱི་གཡོ་བ་ནི། ཆར་རླབས་ལྟ་བུར་གཡོ་བ་ལས། དོན་ལ་འཇུག་པ་གཉིས་སྣང་བས། རང་གིས་རང་ལ་གཏད་ཅིང་བཟུང་། རང་གིས་རང་ལ་གཏད་ཅིང་བཟུང་། ཡིད་དེ་ཕྱིར་རྒྱུའི་སྣང་ཆ་ལ། སྣང་ཆ་ལས་ཡུལ་ལ་དོན་གཟུགས་རྣམ་ཤེས་འབྱུང་། བླང་དོར་བྱེད་ལས་ཚོར་བ་སྐྱེ། དེ་ལ་མཚན་འཛིན་འདུ་ཤེས་ཏེ། འདུ་བྱེད་ཡུལ་ན་གཞན་དུ་ལྟ། ཞེན་པས་གཟུགས་ཀྱི་ཕུང་པོ་གྲུབ། ཅེས་གསུངས་ཤིང་རང་འགྲེལ་དུ་རྒྱས་པར་བཤད་པ་ལྟར་གཞི་ཡི་གནས་ལུགས་རང་བཞིན་གྱིས་དག་པའི་འོད་གསལ་སེམས་ཀྱི་རྡོ་རྗེ་དེ་ཉིད་རང་གི་ངོ་བོ་རང་མཚན་གྱིས་མ་རིག་ཅིང་དེ་ཡི་ཚུལ་ཡང་གདུལ་བྱའི་ཡིད་ཀྱི་གཡོ་བ་ལས་རྒྱུ་དང་རྐྱེན་ལྟར་སྣང་ཞིང་། དེ་ཉིད་ལ་བརྟེན་ནས་ཉོན་མོངས་པ་ཅན་དུ་བྱེད་པས་མ་རིག་པར་གྱུར་ཏོ། ཡིད་དེ་ལ་ཡང་རྣམ་པ་གཉིས་ཏེ། དེ་མ་ཐག་པའི་ཡིད་ཀྱི་རྣམ་ཤེས་ཚོགས་དྲུག་སྐྱེ་འགག་བྱེད་པའི་ཚེ། དེ་དག་གི་ནུས་པ་ཀུན་གཞིའི་སྟེང་དུ་འཇུག་པར་བྱེད་ཅིང་ཉོན་ཡིད་ཀྱིས་ཀུན་གཞི་ལ་ངའོ་སྙམ་དུ་འཛིན་པའི་ཕྱིར་སྔ་མས་ནི་རྣམ་ཤེས་སྐྱེད་པར་བྱེད་ཅིང་ཕྱི་མས་ནི་དེའི་ཉོན་མོངས་པ་ཅན་དུ་བྱེད་དོ། ཀུན་གཞི་ནི་ཡིད་དེ་ཉིད་ཀྱི་རྟེན་དུ་གྱུར་པའི་ཉོན་མོངས་པའི་བག་ཆགས་ཐམས་ཅད་འཛིན་པས་ས་བོན་ཐམས་ཅད་པར་བརྗོད་པ་སྟེ། ཡིད་དང་ཀུན་གཞི་ཕན་ཚུན་རྒྱུ་རྐྱེན་དུ་སྣང་བ་དེ་ཉིད་ཆུ་དང་རླབས་ལྟར་གྱུར་པས་འཁོར་བའི་འཁྲུལ་པ་ཐམས་ཅད་སྐྱེད་པའི་རྩ་བ་ཉིད་ཡིན་ནོ། དེ་ལྟར་ཡང་སློབ་དཔོན་དབྱིག་གཉེན་གྱིས་དེ་ལ་ཀུན་གཞིའི་རྣམ་ཤེས་ནི་རྣམ་སྨིན་ས་བོན་ཐམས་ཅད་པ་རྟག་ཏུ་རེག་དང་ཡིད་བྱེད་དང་། ཚོར་དང་འདུ་ཤེས་སེམས་པ་སྟེ། དེ་ལ་ཚོར་བ་བཏང་སྙོམས་ཏེ། དེ་ནི་མ་བསྒྲིབས་ལུང་མ་བསྟན། དེ་ནི་སྐྱེ་འཕོ་ཆུ་བོ་བཞིན། དགྲ་བཅོམ་ཉིད་ན་དེ་ལྟ་བུའོ་ཞེས་དང་། དེ་ལ་གནས་ཏེ་རབ་འབྱུང་ཞིང་། དེ་ལ་དམིགས་པ་ཡིད་ཅེས་བྱ། རྣམ་ཤེས་ངར་སེམས་བདག་ཉིད་ཅན། ཉོན་མོངས་ཞི་དང་རྟག་ཏུ་འགྲོ། ཞེས་གསུངས་ཤིང་ཐེག་བསྡུས་སོགས་སུ་རྒྱས་པར་འབྱུང་བ་ཞིབ་པར་དེ་དག་ཏུ་བལྟ་བར་བྱའོ། དེ་ལྟར་ཀུན་གཞི་ལས་ཡིད་གཡོ་བའི་ཚེ་ཕྱིར་གཟུང་བའི་ཡུལ་དྲུག་དང་ནང་དུ་རྣམ་པར་ཤེས་པ་དྲུག་རྣམས་དོན་ལ་ཐ་དད་དུ་གྲུབ་པ་མེད་བཞིན་དུ་སྣང་བར་གྱུར་ཏེ། དེ་ཡང་ཡུལ་དང་དབང་པོ་དང་རྣམ་པར་ཤེས་པ་གསུམ་ཚོགས་པའི་རྟེན་འབྲེལ་ལས་ཡིན་ཞིང་། དེ་ལས་སྣང་བ་མཆེད་པར་གྱུར་ནས་རྟོག་པའི་ཡིད་དང་འབྲེལ་བར་གྱུར་ལ། དེའི་དོན་དུ་མཐོང་བར་བྱེད་པའི་སྣང་མཆེད་ཐོབ་གསུམ་དུ་བཞག་གོ། དེ་ལྟར་སྣང་བ་དེ་ཡང་ཀུན་གཞི་ལ་ཡུལ་དབང་རྣམ་ཤེས་གསུམ་གྱི་ས་བོན་རྒྱུན་མ་ཆད་པར་སྐྱེད་པའི་ནུས་པ་ཁོ་ནའི་རྟེན་འབྲེལ་ལས་གྱུར་པ་ཡིན་ཏེ། རྡོ་རྗེ་རྩེ་མོ་ལས། ས་བོན་ཀུན་དང་ཀུན་གཞི་ནི། ཕྱི་དང་ནང་གི་བདག་ཉིད་འདོད། ཅེས་གསུངས་སོ། སྣང་བའི་གོ་རིམ་ཡང་སེམས་བྱུང་འདུ་བྱེད་ཀྱིས་བསྐུལ་བའི་ཡིད་དེ་ཡུལ་དྲུག་ལ་རྟོག་པས། དེ་དག་དོན་དུ་མཐོང་བའི་རྣམ་པར་ཤེས་པ་དེ་ལས་དེ་བྱུང་བའི་བླང་བྱར་རྟོག་པའི་ཚོར་བ་བདེ་བ་དང་དོར་བྱར་རྟོག་པའི་ཚོར་བ་སྡུག་བསྔལ་དེ་གཉིས་གང་ཡང་མ་ཡིན་པའི་ཚོར་བ་བཏང་སྙོམས་རྣམས་སྐྱེ། དེ་སྐྱེས་པས་ཡུལ་ལ་མཚན་མར་འཛིན་པའི་འདུ་ཤེས་འབྱུང་། དེ་བྱུང་བའི་ཡུལ་གཞན་དུ་བརྟགས་པའི་བག་ཆགས་འཐས་པས་གཟུགས་ཀྱི་ཕུང་པོ་གྲུབ་པའི་བར་དུ་ཤེས་པར་བྱའོ། དེ་ལྟར་སེམས་ཉིད་ཀྱི་རང་རྩལ་ལས་ཉམས་ལ་སྣང་བའི་ཆོས་དེ་དག་སེམས་ཉིད་ཀྱི་རང་གཤིས་ལ་གདོད་ནས་ཡོད་མ་མྱོང་ཞིང་ཡོད་པར་གྱུར་པ་མི་སྲིད་ཀྱི། དེ་ལྟར་མ་རྟོགས་པའི་སེམས་ཉིད་རང་གིས་རང་ལ་ཡུལ་དུ་བཟུང་བས་འཁྲུལ་ལོ། མ་རིག་པས་བསྐྱེད་པ་དེའི་དབང་གིས་རང་རིག་གཞི་མེད་རྩ་བྲལ་དུ་མ་རྟོགས་པའི་ཡུལ་འཛིན་པ་པོ་ལ་བདག་ཡིན་པར་འཁྲུལ་ལོ། རྒྱུ་མཚན་དེས་ན་གཟུང་འཛིན་གཉིས་བསྡུས་ཀྱི་ཆོས་མཐའ་དག་འཁྲུལ་པ་འབའ་ཞིག་ཡིན་ལ། འཁྲུལ་པའི་གཞི་ཡང་སེམས་ཡིན་པས་སེམས་ལས་ལོགས་སུ་རྡུལ་ཙམ་ཡང་མ་གྲུབ་སྟེ། སྟོང་པ་ལ་སྔགས་ཀྱི་སྦྱོར་བའི་རྟ་གླང་དུ་སྣང་བ་ཡང་སྟོང་པ་ཉིད། སྟོང་པ་དེ་ཉིད་ལས་ལོགས་སུ་ཅི་ཡང་མ་གྲུབ་པ་བཞིན་ནོ། འོ་ན་སེམས་དེ་དུས་ནམ་གྱི་ཚེ་འཁྲུལ་པར་བྱིང་བ་ཡིན་ཞེ་ན། དུས་སུ་སྣང་བ་ཡང་འཁྲུལ་པས་སྒྲོ་བཏགས་པ་ཡིན་པའི་ཕྱིར་གཏན་ནས་མ་གྲུབ་པས། འདིའི་ཞེས་མཚོན་དོན་མེད་ཀྱང་ཐོག་མ་མེད་པའི་དུས་ཅན། རང་གིས་རང་མ་རིག་པའི་གནས་སྐབས་དེ་ཉིད་ནས་འཁྲུལ་པར་གྱུར་ལ། དེ་ཙམ་ཉིད་ན་དག་པའི་སེམས་ཀྱི་ངོ་བོ་སྟོང་པ་ལ་ཀུན་གཞི་དང་རང་བཞིན་གསལ་བ་ལ་ཉོན་ཡིད་དང་། རྣམ་པ་འགག་མེད་ལ་རྣམ་ཤེས་སུ་བརྗོད་པ་ཡིན་ཏེ། མ་རིག་པ་ལ་བརྟེན་ནས་ཕྱིན་ཅི་ལོག་ཏུ་སྣང་བའི་ཕྱིར་རོ། དེ་ལྟར་མོས་པ་རྣམས་ཀྱི་ལུང་ནི། ལང་ཀར་གཤེགས་པ་དང་རྐྱེན་སྟུག་པོ་ཀུན་པ་ལ་སོགས་པ་འཁོར་ལོ་ཐ་མའི་དོན་ནི་དེ་ཡི་དགོངས་འགྲེལ་རྣམས་ལས་རྒྱ་ཆེར་འབྱུང་བ་བྱུང་ཡང་འདིར་མ་སྤྲོས་སོ། འཁྲུལ་པའི་ཚུལ་འདི་ལྟར་སྔགས་ཀྱི་རྒྱུད་འགྲེལ་རྣམས་སུ་འབྱུང་བ་ཞེ་ན། དགོངས་གཞི་དང་དགོས་པའི་དབང་གིས་ཁྱད་པར་འགའ་ཞིག་ཡོད་མོད་ཀྱི། དོན་གྱི་རྩ་བ་ནི་གཅིག་པར་བྱུང་སྟེ། ཧེ་བཛྲ་ལས། ང་ལས་འགྲོ་བ་ཐམས་ཅད་འབྱུང་། ང་ལས་གནས་གསུམ་པོ་ཡང་འབྱུང་། ང་ཡིས་དེ་ཀུན་ཁྱབ་པ་སྟེ། འགྲོ་བའི་རང་བཞིན་གཞན་མ་མཐོང་། ཞེས་དང་། དུས་འཁོར་འགྲེལ་ཆེན་དུ། མཆོག་ཏུ་མི་འགྱུར་བའི་འདོད་ཆགས་ཆེན་པོ་ནི་རིག་པ་སྟེ། མ་རིག་པ་ནི་འདིར་སེམས་ཅན་རྣམས་ཀྱི་ཐོག་མ་མེད་པའི་འདོད་ཆགས་ཀྱི་བག་ཆགས་སོ། ཞེས་སོགས་དང་། དུས་ཅེས་བྱ་བ་ནི་སེམས་ཅན་རྣམས་ཀྱི་འཁོར་བའི་སེམས་ཀྱི་བག་ཆགས་ཀྱི་དྲི་མའོ། སངས་རྒྱས་ཉིད་ཅེས་བྱ་བ་ནི་འཁོར་བའི་བག་ཆགས་དང་བྲལ་བའི་སེམས་སོ། ཞེས་འབྱུང་བ་དང་། སེམས་འགྲེལ་ལས། ཀུན་རྫོབ་ཉོན་མོངས་ལས་ལས་བྱུང་བ། ལས་ནི་སེམས་ལས་བྱུང་བ་ཡིན། སེམས་ནི་བག་ཆགས་དག་གིས་བསགས། ཞེས་སོགས་གསུངས་པ་ལྟ་བུའོ། གཉིས་པ་དེ་འཁོར་བར་འཁོར་ཚུལ་ནི། འདི་ལྟར་ཡུལ་དང་ཡུལ་ཅན་ཐ་དད་དུ་མེད་བཞིན་དུ་གཉིས་སུ་འཛིན་པའི་འཁྲུལ་པ་དེ་ནི་ཀུན་གཞིའི་ལྡོག་པར་མ་སྐྱེས་པའི་བར་དུ་རྒྱུན་མི་འཆད་པར་སྣང་བའི་ཕྱིར། དེའི་བར་དུ་སྲིད་པའི་ཀློང་དེར་ཟོ་ཆུའི་འཁྱུད་པ་བཞིན་དུ་འཁོར་ཞིང་འཁྱམས་པར་གྱུར་པ་ཡིན་ནོ། དེ་ཡང་ཀུན་གཞི་ལས་ཡིད་དང་ཡིད་ལས་འཇུག་ཤེས་དྲུག་སྐྱེས་ནས་ཡུལ་མྱོང་བའི་བག་ཆགས་དེ་ལ་ཡིད་ཀྱིས་ཀུན་གཞི་ལ་ཚོགས་པར་བྱེད་པ་རྒྱུན་མི་འཆད་པའི་ཕན་ཚུན་རྒྱུ་རྐྱེན་ལྟར་སྣང་བའི་རྟེན་འབྲེལ་ལས་བྱུང་བ། སངས་རྒྱས་མ་ཐོབ་ཀྱི་བར་དུ་བག་ལ་ཉལ་གྱི་ཆུ་རྒྱུན་ཆུ་བོ་བཞིན་དུ་འབབ་པས་ཀུན་གཞི་དེ་རྒྱུན་ཆད་པར་མི་འགྱུར་བའི་ཕྱིར། འདི་ནི་རྒྱུན་འབབ་ཆུ་བོ་བཞིན། དགྲ་བཅོམ་ཉིད་ན་དེ་ལྡོག་གོ། ཞེས་བཤད་པ་དང་། ལང་གཤེགས་ལས། སེམས་ནི་རང་བཞིན་དྭངས་པ་སྟེ། རྙོག་པར་བྱེད་པ་ཡིན་ནོ། རྣམ་པར་ཤེས་དང་བཅས་པའི་ཡིད། རྟག་ཏུ་བག་ཆགས་འཛིན་པར་བྱེད། ཅེས་དང་། རྣམ་པར་ཤེས་པ་ཡིད་ལས་བྱུང་། ཡིད་ནི་ཀུན་གཞི་ལས་བྱུང་སྟེ། ཀུན་གཞི་ལས་ནི་ཆོས་རྣམས་ཀུན། རྦ་རླབས་བཞིན་དུ་རྣམ་པར་གཡོ། ཞེས་གསུངས་ཏེ། དེ་ལྟར་ས་བོན་རྒྱུན་མ་ཆད་པ་ལས། དེ་ལས་བྱུང་བ་འཁོར་བའི་རྟེན་འབྲེལ་12ཀྱང་རྒྱུན་ཆད་པར་མི་འགྱུར་ཏེ། གོང་དུ་བསྟན་པའི་མ་རིག་པ་དང་ཚོར་བ་དང་སྲེད་པ་དང་སྲེད་པ་འཕེལ་བའི་ཆགས་པའི་ཡུལ་དོན་དུ་ཉེ་བར་ལེན་པ་སྟེ། ཉོན་མོངས་པ་རྣམ་པ་གསུམ་གྱིས་འདུ་བྱེད་དང་སྲིད་པའི་ལས་གྲུབ་པར་བྱེད་ཅིང་། དེ་ལས་མིང་དང་གཟུགས་སྐྱེ་མཆེད་དྲུག་རེག་པ་ཚོར་བ་སྐྱེ་བ་རྒ་ཤི་སྟེ་རྣམ་པ་བདུན་གྱིས་བསྡུས་པའི་སྡུག་བསྔལ་གྱི་ཕུང་པོ་འབྱུང་ལ། ཡང་དེ་ལས་ཉོན་མོངས་པ་གསུམ་འབྱུང་བ་སོགས་རིམ་པ་བཞིན་དུ་འཁོར་བའི་ཕྱིར་རོ། དེ་ཡང་སློབ་དཔོན་ཀླུ་སྒྲུབ་ཀྱིས། གསུམ་པོ་དག་ལས་གཉིས་བྱུང་སྟེ། གཉིས་ལས་བདུན་བྱུང་བདུན་ལས་ཀྱང་གསུམ་འབྱུང་སྲིད་པའི་འཁོར་ལོ་སྟེ། ཞེས་དང་། དང་པོ་སྐྱེ་བ་དགུ་ཉོན་མོངས། གཉིས་པ་སྤྱོད་པ་ལས་ཡིན་ཏེ། ལྷག་མ་དེ་ནི་སྡུག་བསྔལ་ཡིན། ཞེས་གསུངས་སོ། གསུམ་པ་འཁྲུལ་པ་དེ་ཡི་མཚང་རིག་དགོས་པར་སྨྲས་པའི་ཚུལ་གྱིས་བསྟན་པ་ནི། འདི་ལྟར་འཁྲུལ་པའི་གནས་དེ་མ་རིག་ན། འཁྲུལ་པ་ལ་འཁྲུལ་པར་མི་མཐོང་ཞིང་དེ་མ་མཐོང་བར་དེ་སྤང་དུ་མི་བཏུབ་པའི་ཕྱིར་གནས་དེ་རིག་དགོས་པ་གལ་ཆེ་བར་བསྟན་པའི་དོན་དུ་སྨོན་ལམ་མཛད་པའོ། གཉིས་པ་ཤུགས་བསྟན་གྱི་དོན་ནི། རགས་པ་འཁོར་བའི་ཆོས་སེམས་སྣང་དུ་བསྟན་པ་སྟེ། ཕྲ་བ་མྱ་ངན་ལས་འདས་པའི་ཆོས་རྣམས་ནི་སེམས་སྣང་ཙམ་དུ་གོ་བར་ནུས་ཏེ། ཨ་འཐས་ཀྱི་བག་ཆགས་གོམས་ཆེས་པས་གྲུབ་པའི་དངོས་སྣང་རགས་པ་རྣམས་སེམས་ཀྱི་གནས་ཚུལ་དང་ཤིན་ཏུ་འགལ་བ་ལྟར་འདུག་པས་སེམས་སུ་གཏན་ལ་འབེབས་པ་དཀའ་ཞིང་། དེ་གཏན་ལ་འབེབས་ཐུབ་ན་རྣམ་བྱང་གི་ཆོས་རྣམས་སེམས་ཀྱི་གནས་ཚུལ་ཉིད་དང་རྗེས་སུ་མཐུན་པས་དེ་རྟོགས་པ་ལ་ཚེགས་མེད་པའི་ཕྱིར་རོ། དེས་ན་རྣམ་བྱང་གི་ཆོས་རྣམས་ཀྱང་དག་པའི་སེམས་ཀྱི་རང་བཞིན་ལས་མ་འདས་པར་བསྟན་ཏེ། སེམས་ཉིད་ལ་དྲི་མ་དང་བཅས་པའི་སྐབས། སེམས་ཡིད་རྣམ་ཤེས་གསུམ་དུ་བཞག་པ་ལྟར་དྲི་མ་དང་བྲལ་བའི་ཚེ་ན་ཡང་སྐུ་གསུམ་དུ་རྣམ་པར་འཇོག་པ་ཡིན་ནོ། དེའི་ཕྱིར་བྱང་ཆུབ་སེམས་དཔའ་ལམ་པའི་གནས་སྐབས་ན་སྦྱང་བྱའི་དྲི་མ་ཇེ་སྲབ་ཏུ་སོང་བ་ན་དག་པའི་སེམས་ལ་གནས་པའི་ཡོན་ཏན་རྣམས་ཇེ་གསལ་དུ་འགྱུར་བས་བྱང་ཆུབ་མཆོག་གི་ཡོན་ཏན་དུ་སྣང་ཞིང་། དྲི་མ་ཐམས་ཅད་དག་པ་ན་གཞིའི་ཡོན་ཏན་མཐའ་དག་སྣང་བར་འགྱུར་བ་སྟེ། དེའི་ཚུལ་རྒྱས་པར་རྒྱུད་བླ་མ་ལས་གསུངས་པ་ལྟར་ཤེས་པར་བྱའོ། ཧོ་ནི་སློབ་དཔོན་ཟླ་བ་གྲགས་པའི་ཞལ་གྱི། བུད་ཤིང་སྐམ་པོ་མ་ལུས་པ། ཚིག་པར་བྱས་ཏེ་རྒྱལ་རྣམས་ཆོས་སྐུ། དེ་ཚེ་སྐྱེ་བ་མེད་ཅིང་འགག་པ་མེད། སེམས་འགགས་པ་དེ་སྐུ་ཡི་མངོན་སུམ་མཛད། ཅེས་བྱང་ཆུབ་བརྙེས་པའི་ཚེ་སེམས་འགག་པར་བཤད་པ་ཇི་ལྟར་དྲང་ཞེ་ན། དེ་ལྟར་བཤད་པ་ནི་སེམས་ཡིད་རྣམ་ཤེས་གསུམ་གྱིས་བསྟན་པའི་སེམས་སྤངས་པར་བཤད་ཀྱི། འདིར་དག་པའི་སེམས་ནི་ཆོས་ཀྱི་དབྱིངས་བདེ་བ་ཆེན་པོ་ལ་བརྗོད་པས། དེ་ནི་སྐྱེ་འགག་གནས་གསུམ་དང་བྲལ་བ་ཡིན་ན། རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཀྱི་ཆོས་ཀྱི་དབྱིངས་ལས་ཐ་དད་མེད་པས་མ་དག་པའི་སེམས་ཀྱི་ཆོས་ལས་རབ་ཏུ་འདས་པ་ཡིན་ན། དག་པའི་སེམས་ལས་རྣམ་བྱང་གི་ཆོས་རྣམས་ལོགས་སུ་མ་གྲུབ་པའི་རྒྱུ་མཚན་གྱིས། གདུལ་བྱའི་ཤེས་རྒྱུད་ཅུང་ཟད་དག་པ་དང་ཕལ་ཆེར་དག་པའི་རིམ་པས་སྤྲུལ་སྐུ་དང་ལོངས་སྐུ་སྣང་བ་འབྱུང་བ་ཡིན་ནོ། འབྱུང་བ་ཡང་ཡིན་ནོ། དེ་ལྟར་དངོས་ཤུགས་གཉིས་ཀྱིས་བསྟན་པའི་དོན་འཁོར་འདས་ཀྱིས་བསྡུས་པའི་ཆོས་ཐམས་ཅད་རང་སེམས་སུ་གཏན་ལ་འབེབས་པའི་ཚུལ་འདི་གང་ལས་བྱུང་ཞེ་ན། ཐེག་པ་ཆེན་པོའི་མདོ་རྒྱུད་དགོངས་འགྲེལ་དང་བཅས་པ་ལས་བྱུང་སྟེ། རྒྱུད་རྡོ་རྗེའི་མགུར་ལས། རིན་ཆེན་སེམས་ལས་ཕྱི་རུ་གྱུར་པའི། སངས་རྒྱས་མེད་ཅིང་སེམས་ཅན་མེད། རྣམ་པར་ཤེས་པའི་གནད་དོན་རྣམས། ཕྱི་རོལ་གྱུར་པ་ཅུང་ཟད་མེད། ཅེས་དང་། ཡང་དེ་ཉིད་ལས། མཁའ་བཞིན་དག་པའི་སེམས་ཉིད་ཀྱང་། བདེ་མཆོག་དག་པའི་སེམས་ཉིད་དེ། ཡུལ་དང་དབང་པོའི་རང་བཞིན་ནི། སེམས་ལས་ཕྱི་རོལ་གྱུར་མེད་ཀྱང་། གཟུགས་སོགས་སོ་སོར་སྣང་བ་རྣམས། སེམས་ཉིད་ཁོ་ནར་སྣང་བ་ཡིན། ཞེས་འབྱུང་བ་དང་། གསང་བ་དུར་ཁྲོད་ཀྱི་རྒྱུད་ལས། སེམས་ལས་མ་གཏོགས་སངས་རྒྱས་དང་། སེམས་ཅན་སེམས་ལས་མ་གཏོགས་ཆོས་གཞན་ནི། སངས་རྒྱས་ཀྱིས་ཀྱང་མ་གཟིགས་ན། མ་གསུངས་གསུང་བར་མི་འགྱུར་ཏེ། དེས་ན་སངས་རྒྱས་ཐམས་ཅད་ཀྱི། སེམས་ཀྱི་གསང་སྟེ་གསང་བའི་མཆོག་ཅེས་དང་། མདོ་སྡེ་ས་བཅུ་པ་ལས། ཀྱེ་རྒྱལ་བའི་སྲས་དག་ཁམས་གསུམ་པོ་འདི་ནི་སེམས་ཙམ་མོ། ཞེས་དང་། ལང་ཀར་གཤེགས་པ་ལས། བག་ཆགས་ཀྱིས་ནི་འཁྲུལ་པའི་སེམས། དོན་དུ་སྣང་བ་རབ་ཏུ་བྱུང་། ཞེས་དང་། སློབ་དཔོན་ཀླུས་ཆོས་དབྱིངས་བསྟོད་པར། སེམས་ཉིད་རྣམ་པ་གཉིས་སུ་མཐོང་། ཇི་ལྟར་འཇིག་རྟེན་འཇིག་རྟེན་འདས། བདག་ཏུ་སེམས་ལས་འཁོར་བ་འདི། སོ་སོར་རིག་ན་དེ་ཉིད་དེ། འདོད་ཆགས་ཟད་པས་མྱ་ངན་འདས། ཞེ་སྡང་གཏི་མུག་ཟད་པ་དང་། དེ་དག་འགགས་པས་སངས་རྒྱས་ཉིད། ལུས་ཅན་ཀུན་གྱི་སྐྱབས་ཉིད་དོ། ཞེས་གསུངས་པ་དང་། སེམས་འགྲེལ་ལས། གཟུང་དང་འཛིན་པའི་དངོས་པོ་ནི། རྣམ་ཤེས་ལས་ནི་ཐ་དད་པར། ཕྱི་རོལ་དུ་ནི་གང་ཡང་མེད། ཅེས་དང་། དེ་ནི་ཤེས་ཀྱི་སེམས་ཉིད་གཅིག་པུ། ཀུན་གྱི་ས་བོན་ཏེ། གང་ལ་སྲིད་དང་མྱ་ངན་འདས་འགྲོ་བ། འདོད་པའི་འབྲས་བུ་སྟེར་བར་བྱེད་པ། ཡིད་བཞིན་ནོར་འདྲའི་སེམས་ལ་ཕྱག་འཚལ་ལོ། ཞེས་གསུངས་པ་སོགས་མཐའ་ཡས་སོ། གཉིས་པ་སེམས་རང་བཞིན་མེད་པར་གཏན་ལ་འབེབས་པ་ནི། བྱང་ཆུབ་སེམས་འགྲེལ་ལས། སེམས་ཙམ་པོ་ལ་གནས་ནས་ནི། སྐལ་ཆེན་རྣམས་ཀྱིས་དེ་ཡང་སྤང་། རྣམ་པར་ཤེས་པ་སྨྲ་བ་ལ། སྣ་ཚོགས་འདི་ནི་སེམས་སུ་གྲུབ། རྣམ་ཤེས་རང་བཞིན་གང་ཞེ་ན། ད་ནི་འདི་ཉིད་ཤེས་པར་བྱ་སྟེ། དེ་དག་ཐམས་ཅད་སེམས་ཙམ་ཞེས། ཐུབ་པས་གདམས་པ་གང་མཛད་དེ། བྱིས་པ་རྣམས་ཀྱི་སྐྲག་པ་ནི། སྤང་བའི་ཕྱིར་ཡིན་དེ་ཉིད་མིན། ཀུན་བརྟགས་དང་ནི་གཞན་དབང་དང་། ཡོངས་སུ་གྲུབ་པ་ཉིད་དེ་ནི། སྟོང་ཉིད་བདག་ཉིད་གཅིག་པུ་ཡི། ངོ་བོ་སེམས་ལ་བརྟགས་པ་ཡིན། ཐེག་ཆེན་དགའ་བའི་བདག་ཉིད་ལ། ཆོས་ལ་བདག་མེད་མཉམ་པ་ཉིད། སེམས་ནི་གདོད་ནས་མ་སྐྱེས་ཏེ། སངས་རྒྱས་ཀྱིས་ནི་མངོན་མདོར་བསྡུས་གསུངས། ཞེས་དང་། མདོ་སྡེ་རྒྱན་ལས། སེམས་ལས་གཞན་མེད་པ་ནི་བློས་རིག་ནས། དེ་ནི་སེམས་ཀྱང་མེད་པ་ཉིད་དུ། བློ་དང་ལྡན་པས་གཉིས་པོ་མི་རིག་བདེན་མེད་བདེན་པ་ཆོས་ཀྱི་དབྱིངས་ལ་ནི། ཞེས་གསུངས་པ་དང་། འཁོར་འདས་ཀྱི་ཆོས་ཐམས་ཅད་སེམས་སུ་ཤེས་ཀྱང་། སེམས་ཉིད་གཞི་མེད་རྩ་བྲལ་མཐའ་ཐམས་ཅད་ལས་འདས་པའི་སྟོང་པ་ཉིད་དུ་མ་རྟོགས་ན། འཛིན་པ་ཆོས་ཀྱི་བདག་རྟེན་འབྲེལ་དུ་བྱེད་མི་ནུས་པའི་སེམས་ཀྱི་རང་བཞིན་ཞེས་བྱ་བ། ཞེས་བྱ་དགོས་པའི་དོན་ཏེ། འོ་ལགས་སོ། དེ་རིང་འདི་བྱས་ན། དེ་ལྟར་ཆོས་འཆད་ཉན་བགྱིས་པའི་དགེ་བའི་རྩ་བ་འདིས། རང་གཞན་སེམས་ཅན་ཐམས་ཅད་ཐུགས་དགོངས་དང་བཅས་ཏེ། རང་གཞན་སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་ཐོབ་པའི་ཆེད་དུ་བསྔོ་བ་དང་སྨོན་ལམ་གྱིས་མཚམས་སྦྱོར་གནང་བར་ཞུ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་ཀུན་མྱུར་སྒྲོལ་ཤོག། སྲིད་ཞིའི་དཔལ་འབྱོར་མ་ལུས་འབྱུང་བའི་གཞི། ཐུབ་པའི་བསྟན་པ་ཡུན་རིང་གནས་པ་དང་། དེ་འཛིན་བྱེད་པའི་སྐྱེས་བུ་དམ་པ་དང་། དཔལ་འབྱོར་སྙིང་རྗེ་ཡུན་རིང་ཞབས་བརྟན་ཤོག། རྣམ་པར་སྣང་མཛད་ཆོས་ཀྱི་འཁོར་ལོ་རྒྱ། བཀའ་གཏེར་མདོ་སྔགས་བསྟན་པ་རྒྱ་མཚོའི་སོགས། ངོ་མཚར་ཡོངས་བརྗོད་བྱེད་རྣམ་ལྔ་ཡི། བཀའ་སྲོལ་སྲིད་མཐར་གནས་རྗེས་འཇུག་ཞིང་།